ད་དེ་རིང་གི་དེ་འདི་མན་ཆོད་དེ་རེད། རག་སྡང་སེམས་དང་ལྡན་པ་ཡིས་ཟེར་དེ་མན་ཆོད་རེད། ད་གོང་དུ་འགྲེལ་པའི་ནང་ལ་མཚམས་སྦྱོར་བཤད་ཡོང་དུས་སྐབས་ལ་ཡ་ཕ་རོལ་ཏུ་ཕྱིན་པ་དང་འདུལ་བའི་ལུགས་ཀྱི་རང་གཞན་གྱི་དོན་རྒྱ་ཆེན་པོ་སྒྲུབ་པ་བསྟན་ཡོད་རེད་གསུངས། ད་འདིའི་མ་ལ་ག་རེ་བསྟན་དགོས་རེད་ཟེར་ན་འདི་བསྟན་པ་རེད་བ། དང་པོ་ལ་མཆོད་པ་དང་བསྟེན་པ་དང་མཆོད་རྟེན་ཚད་མེད་ཀྱི་ལེའུ་ཟེར་ཡ་དེ་བསྟན་པ་རེད། མཆོད་པ་དང་དགེ་བའི་བཤེས་གཉེན་བསྟེན་པ་དང་ཚད་མེད་བཞིའི་ལེའུ་དེ་འདིའི་མ་ལ་བཤད་པ་རེད། ད་འདི་ག་རེ་རེད་ཟེར་ན་མཆོད་པ་ཟེར་ཡ་དེ་ད། ལོངས་སྤྱོད་ལ་ཆགས་པའི་གཉེན་པོ། ཨ་ནི་རང་དོན་ཕུན་སུམ་ཚོགས་པ་སྒྲུབ་ཡུལ་ལ། དེ་སྒྲུབ་པ་ན་དེ་ཡི་འབྲས་བུ་ག་རེ་ཟེར་ན་ལོངས་སྤྱོད་ཀྱི་ལ་ཆགས་པའི་གཉེན་པོ་དཀོན་མཆོག་གསུམ་ལ་མཆོད་པ། ལུས་ལ་ཆགས་པའི་གཉེན་པོ་ལུས་སྲོག་ལ་མི་ལྟ་བ་དགེ་བའི་བཤེས་གཉེན་བསྟེན་པ། ཨ་ནི། གཞན་དོན་སྒྲུབ་ཡུལ་ག་ལ་གཞན་གྱི་ལོག་སྒྲུབ་ལ། སྐྱོ་ནས་ཡལ་བར་མི་འདོད་པའི་གཉེན་པོ་ཚད་མེད་བཞི་ཟེར་མཁན་སོ། ཨོ་ད་འདི་གསུམ་བསྟན་གྱི་ཡོང་གི་རེད་ཟེར་བཤད་ཡོང་གི་འདུག་བ། ད་འདིའི་སྒོ་ནས་དང་པོ་འདི་ག་རེ་ཟེར་ན་དཀོན་མཆོག་ལ་མཆོད་པ་ཟེར་བསྟན་པ་རེད། རབ་དང་སེམས་དང་ལྡན་པ་ཡིས། ཚོགས་གཉིས་རྫོགས་པར་བྱ་བའི་ཕྱིར། སངས་རྒྱས་རྣམས་ལ་གུས་སོགས་ཀྱིས། མངོན་སུམ་མངོན་སུམ་མིན་པར་མཆོད། སངས་རྒྱས་འབྱུང་བ་དོན་ཡོད་པ། སྨོན་ལམ་དང་ནི་ལྡན་པ་ཡིས། གསུམ་པོ་དམིགས་པར་མི་བྱེད་པ། སངས་རྒྱས་མཆོད་དང་། སངས་རྒྱས་མཆོད་པ་རྫོགས་པ་ཡིན། སེམས་ཅན་དང་ནི་ཚད་མེད་པ། ཡོངས་སུ་སྨིན་པར་བྱེད་པ་བཞིན། མཛེས་དང་སེམས་ཀྱི་སྒོ་ནས་ཞིང་། མོས་པ་དང་ནི་སྨོན་པ་དང་། བརྩེ་དང་བཟོད་པ་དག་དང་ནི། ཡང་དག་སྤྱོད་པའི་སྒོ་དང་ནི། ཞི་ལ་བསྟོད་དང་རྟོགས་པ་དང་། གྲོལ་དང་དེ་བཞིན་ཉིད་ཀྱིས་གཞན། རེད། གྲོལ་དང་དེ་བཞིན་ཉིད་ཀྱིས་གཞན། རྒྱུ་མཚན་དང་ནི་ཡོངས་སྒོ་དང་། རྟེན་དང་དངོས་དང་རྒྱུ་དང་ནི། ཡེ་ཤེས་དང་ནི་ཞིང་དག་དང་། གནས་ཀྱི་མཆོད་པ་རབ་བསྟན་པ་ཟེར་བར་དུ་འགྲོ་ཡ་རེད་ཤག་ད་འདིའི་སྐབས་སུ་ག་རེ་བཤད་པ་རེད་ལབ་དུས་ག་ལ་ཡ། འདི་རེད། ད་དང་པོ་འདི། ད་མཆོད་པ་བཤད་པ་རེད་བ། སྤྱིར་བཏང་གི་འདི་ཚོ། བྱང་སའི་ནང་ལ་བཤད་པ་དེ་ཚོ་ནི་དོན་དག་10ཡི་སྒོ་ནས་བཤད་པ་ཡོད་རེད། བྱང་ཆུབ་སེམས་དཔའ་ས་ཡི་ནང་ལོགས་ལ་ཡ་འགྲེལ་པའི་དེ་ཚོ་ལ། འདིའི་ནང་ལོགས་ལ་ཡ་དོན་ཚན་གཉིས་སུ་བསྡུས་བྱས་ནས་ས་བཅད་གཉིས་བསྡུས་ནས་བཤད་ཡོང་གི་རེད་སོ། དང་པོ་འདི་ག་རེ་ཟེར་ན། རྒྱུ་མཚན་ལ་སོགས་པ་དང་དུས་ལ་སོགས་པའི་སྒོ་ནས་དབྱེ་བ། རྒྱུ་མཚན་ལ་སོགས་པའི་སྒོ་ནས་དབྱེ་བ། དུས་ལ་སོགས་པའི་སྒོ་ནས་དབྱེ་བ་ཟེར་བཤད་པ། ད་དང་པོ་རྒྱུ་མཚན་ལ་སོགས་པའི་སྒོ་ནས་དབྱེ་བ། ད་མཆོད་པ་འདི་ལ་བཤད་པ་རེད། ཨ་ནི་མཆོད་པ་དེ་དང་པོ་ག་རེ་རེད་ཟེར་ན། ད་འདི་སྤྱིར་བཏང་གི་འོག་ཏུ་མ་འདི་ཐ་མ་དེ་ལ་ཐ་མའི་ཚིགས་བཅད་དེ་ལ་རྒྱུ་མཚན་དང་ནི་ཡོངས་སྒོ་དང་། རྟེན་དང་དངོས་དང་རྒྱུ་དང་ནི། ཡེ་ཤེས་དང་ནི་ཞིང་དག་དང་། གནས་ཀྱི་མཆོད་པ་རབ་བསྟན་པ་ཟེར་ཏེ་འདི་བརྒྱད་བྱུང་བ་རེད་བ། འདི་བརྒྱད་བྱུང་བ་རེད། རྒྱུ་མཚན་ལ་སོགས་པ་དོན་བརྒྱད་ཡོད། འདི་དོན་བརྒྱད་ཀྱི་སྒོ་ནས་སྒང་དུ་ལ་མ་སྦྱར་ནས་ང་ཚོ་འགྲེལ་པའི་ནང་ལ་གསུངས་ཡོང་གི་འདུག་འགྲེལ་པ་ཁ་ཤས་ནང་ལ་མཐར་ཆགས་གསུངས་བསྡད་པ་འདུག་ད་ཡིན་ན་ང་རང་ཚོ་གཞིས་ཆགས་ཀྱི་འགྲེལ་པ་དེ་འདི་ཡ་སྦྱར་ནས་བཤད་པ་ཡིན་གསུངས་ཏེ་འོག་ནས་ཡ་བཤད་ཡ་རེད། སྤྱིར་བཏང་གི་འོག་ནས་ཡ་ལ་ཡ་རྒྱུ་མཚན་ཟེར་ཡ་ཅིག་འདུག་ཨ། དེ་ཡ་དེ་འདི་བྱས། རྒྱུ་མཚན་དང་གཅིག་ཡོངས་སུ་བསྔོ་བ་དང་གཉིས། རྟེན་དང་གསུམ། དངོས་དང་བཞི། རྒྱུ་དང་ལྔ། ཡེ་ཤེས་དང་དྲུག་ཞིང་དག་དང་བདུན། གནས་ཀྱི་ཁྱད་པར་དང་གནས་ཀྱི་ད་སྒོ་ནས་མཆོད་པ་དེ་ནི་བརྒྱད་བྱུང་བ་རེད། ད་དང་པོ་རྒྱུ་མཚན་གྱི་སྒོ་ནས་མཆོད་པ་ཟེར་བྱུང་བ་རེད་བ། རྒྱུ་མཚན་ད་འདི་དེ་ག་རེ་རེད་ཟེར་ན། རྒྱུ་མཚན་ལབ་ན་ཡིན་འདྲ། རྒྱུ་མཚན་ཟེར་ཡ་དེ་སྤྱིར་བཏང་ག་པར་གོ་འདུག་ཟེར་ན། འདིའི་སྐབས་སུ་ཀུན་སློང་ལ་སྦྱར་བཞག་དོན་དག་དེ། རྒྱུ་མཚན་ནམ་ཀུན་སློང་དེ་ག་རེ་རེད་ཟེར་ན། རབ་དང་སེམས་དང་ལྡན་པ་ཡིས། ཚོགས་གཉིས་རྫོགས་པར་བྱ་བའི་ཕྱིར། ད་རྒྱུ་མཚན་ག་རེ་སྒོ་ནས་མཆོད་པ་རེད། རྒྱུ་མཚན་ནམ་ཀུན་སློང་ག་རེ་སྒོ་ནས་རེད་ཟེར་ན། རྒྱུ་མཚན་ནམ་ཀུན་སློང་རབ་ཏུ་དང་བའི་སེམས་དང་། རབ་ཏུ་དང་བ་དེ་རབ་དད་པ་རེད་བ། རབ་ཏུ་དང་བའམ་དད་པའི་གི་ལྡན་པ་ཡིས་ཟེར། ཨ་ནི་དད་པ་ཡིས་ལྡན་པ་ཡིས། ཨ་ནི་ག་རེ་རེད་ཟེར་ན། ཚོགས་གཉིས་རྫོགས་པར་བྱ་བའི་ཕྱིར། རང་ཉིད་ལ་ཚོགས་གཉིས་རྫོགས་པར་བྱ་བའི་ཕྱིར་དུ། ཨ་ནི་ག་རེ་རེད་ཟེར་ན། ཨོ་ད་འདི་རེད། འོག་ཏུ་འགྲོ་ཡ་མ་རེད། རབ་དང་སེམས་དང་ལྡན་པ་ཡིས་ཟེར་ཡ་འདི་ག་རེ་རེད་ཟེར་ན་འདི་རེད། དང་པོ་རྒྱུ་མཚན་འདི་ཟེར་ཡ་དེ་རེད། རྒྱུ་མཚན་འདི་ཀུན་སློང་ག་རེ་རེད་ཟེར་ན། རབ་ཏུ་དང་བའི་སེམས་དང་ལྡན་པའི་སྒོ་ནས་མཆོད་ཀྱི་ཡོད་རེད། ཀུན་སློང་དེ་རེད་བྱས། ད་ཚོགས་གཉིས་རྫོགས་པར་བྱ་བའི་ཕྱིར་ཟེར་གཉིས་པ་དེ་འདི་རེད། འདི་བསམ་པ་འདི་རེད། ད་འདི་ལ་ག་རེ་ཟེར་ན། འོག་ལ་ཡོངས་སུ་བསྔོ་བ་ཟེར་ལབ་འདུག་ད་ཡོངས་སུ་བསྔོ་བ་བསྔོ་བ་ནི་བསམ་དོན་འདྲ་བོ་འདི་རེད། ག་རེ་ཆེད་དུ་བསམ་གྱི་ཡོད་རེད་ཟེར། ག་རེ་ཆེད་དུ་བསམ་ནས་བྱེད་ཀྱི་ཡོད་རེད་ཟེར་ཡ་འདི་རེད་བ། བསམ་པ་དེ་རེད། བསམ་པ་ག་རེ་ཆེད་དུ་བྱེད་ཀྱི་ཡོད་རེད་ཟེར་ན། ཚོགས་གཉིས་རྫོགས་པར་བྱ་བའི་ཕྱིར། ཨ་ནི་རང་ཉིད་ལ་ཚོགས་གཉིས་རྫོགས་པ་དང་། ཨ་ནི་ཅིག་འབྲས་བུ་སངས་རྒྱས་གོ་འཕང་ཐོབ་ཡ་ཆེད་དུ་རེད་བ། བསམ་པ་དེ་དེ་རེད་རེད། ཚོགས་གཉིས་རྫོགས་པར་བྱ་བའི་ཕྱིར། ཡོངས་སུ་བསྔོ་བའམ་ཡང་ན། ཨ་ནི་ཡོངས་སུ་བསྔོ་བའམ་ཡང་ན་དེའི་དགོས་པ་ལབ་ན་འདྲ། ཡོངས་སུ་བསྔོ་བའམ་དེའི་བསམ་པ་དེ་ག་རེ་རེད་ཟེར་ན། ཚོགས་གཉིས་རྫོགས་པར་བྱ་བའི་ཆེད་དུ་རེད་ཟེར། ད་དེ་འདི་འོག་ཏུ་ཡོངས་སུ་བསྔོ་དང་ཟེར་དེ་གཉིས་པ་དེ་ཕྱིན་པ་རེད། ད་འོག་ལ་རྟེན་དང་ཟེར་དེ་འདུག་བ། གསུམ་པ་དེ་རེད། རྟེན་དེ་ག་རེ་རེད་ཟེར་ན། ད་འདི་མཆོད་པ་ཕུལ་ས་ཀྱི་རྟེན་དེ་རེད་བ། རྟེན་དེ་ག་རེ་རེད་ཟེར་ན། རྟེན་ལ་ལབ་ན་འདྲ། ཞིང་ལབ་ན། རྟེན་དེ་ག་རེ་རེད་ཟེར་ན། སངས་རྒྱས་རྣམས་ལ། སངས་རྒྱས་རྣམས་ལ་མཆོད་པ་ཕུལ་དགོས་ཀྱི་ཡོད་རེད་ཟེར། ད་འོག་ལ་ཡང་རྟེན་དང་ཟེར་བྱུང་སོང་། ད་དངོས་དང་ཟེར་དེ་འོག་བཞི་པ་འདུག་དངོས་པོ་དེ་ག་རེ་རེད་ཟེར་ལབ་དུས་ག་ལ་ཡ། གོས་སོགས་ཀྱིས། ད་སངས་རྒྱས་རྣམས་ལ་མཆོད་པ་ཕུལ་ཡས་ཀྱི་དངོས་པོ་དེ་རེད། ད་དངོས་པོ་མཆོད་པ་ཕུལ་ཡས་ཀྱི་དངོས་པོ་དེ་གོས་དང་མེ་ཏོག་དང་རྒྱན་ཆ་ལ་སོགས་པ་རེད་བ། ད་དེ་འདྲའི་གི་གོས་སོགས་ཀྱི་སྒོ་ནས་མཆོད་དགོས་ཡོད་རེད་ཟེར། ད་སངས་རྒྱས་རྟེན་སངས་རྒྱས་དེ་ག་རེ་ཟེར། མངོན་སུམ་མངོན་སུམ་མིན་པར་མཆོད། མངོན་སུམ་ཟེར་ཡ་དེ་སངས་རྒྱས་ད་ལྟ་མངོན་སུམ་དུ་བཞུགས་བཞིན་པ། དཔེར་ན་སངས་རྒྱས་ཤཱཀྱ་ཐུབ་པ་བཞུགས་བཞིན་པ་ཡིན་ན་སངས་རྒྱས་མངོན་སུམ་དུ་མཆོད་པ། ད་མངོན་སུམ་དུ་བཞུགས་པ་དེ་ལ་མཆོད་པ་ཕུལ་ཡ་རེད། མངོན་སུམ་མིན་པར་ཟེར་ན་སངས་རྒྱས་ད་ལྟ་སྐུ་མྱ་ངན་ལས་འདས་ནས་མ་བཞུགས་པ་ཡིན་ན་ཡང་སངས་རྒྱས་ཀྱི་སྐུ་གཟུགས་དེ་ཚོ་ལ་ཡང་སངས་རྒྱས་དངོས་རེད་བསམ་སྙམ་པའི་འདུ་ཤེས་བྱས་ནས་ང་ཚོ་ཕུལ་གྱི་ཡོད་རེད་བ། ཨ་ནི་མངོན་སུམ་མ་ཡིན་པ། སངས་རྒྱས་སྐུ་གཟུགས་ལ་སོགས་པ་སངས་རྒྱས་འདུ་ཤེས་ནས་ཕུལ་ཡ་དེ་ལ་ལབ་དགོས་རེད། དེ་འདྲའི་གི་མངོན་སུམ་དང་མངོན་སུམ་མིན་པ་ལ་མཆོད་ཀྱི་ཡོད་རེད་ཟེར། ད་འདི་ཡང་ནི་འོག་རྟེན་གྱི་ཁོངས་གཏོགས་དེ་རེད་ཡ། དེ་སངས་རྒྱས་རྣམས་ལ་མངོན་སུམ་མངོན་སུམ་མིན་པ་མཆོད། ད་མཆོད་ཡ་དེ་གོས་སོགས་ཀྱི་སྒོ་ནས་མཆོད་ཀྱི་ཡོད་རེད་འདུག་ཟེར་རེད། ད་འདི་ག་རེ་རེད་ཟེར་ན། རྟེན་བྱེད་བ། ད་རྟེན་དང་དངོས་པོ་གཉིས་ཕྱིན་སོང་། ད་འོ་རྒྱུ་ཟེར་ལབ་ཀྱི་འདུག་རྒྱུ་ཟེར་དེ། ཨ་ནི་རྒྱུ་དེ་ག་རེ་ཡོད་རེད་ཟེར་ན་མཆོད་པ་ཕུལ་ཡ་གི་སངས་རྒྱས་འབྱུང་བའི་དོན་ཡོད་པར་ཟེར་དེ་རྒྱུ་རེད་གསུངས་རེད། ད་སྔོན་མ་སྐྱེ་བ་སྔོན་མ་ལ་རྒྱུ་ལབ་ན་འདྲ། སྐྱེ་བ་སྔོན་མའི་གི་ང་རང་ཚོ་སྨོན་ལམ་གྱི་སངས་རྒྱས་འབྱུང་བ་དོན་ཡོད་པར། ཨ་ནི་སྨོན་ལམ་དང་ནི་ལྡན་པ་དེ་རྒྱུ་རེད་རེད་བ། ད་རྒྱུ་དེ་ག་རེ་རེད་ཟེར་ན་སྐྱེ་བ་སྔ་མ་ལ་སྨོན་ལམ་བཏབ་ཡོད་རེད། མ་འོངས་པ་ལ་སངས་རྒྱས་འབྱུང་ཡས་ལ་ཡ་སངས་རྒྱས་འབྱུང་བ་སྐབས་སུ་ཨ་ནི་ང་སངས་རྒྱས་དང་འཕྲད་ནས་སངས་རྒྱས་ལ་མཆོད་པ་བྱས་བྱས་ནས་ཨ་ནི་དཔེ་དོན་ཡོད་སངས་རྒྱས་མཆོད་ནས་སོར་དཔེ་དོན་ཡོད་པར་གྱུར་ཅིག་ལ་སྙམ་པའི་སྨོན་ལམ་དང་ནི་ལྡན་པ་དེ་འདྲའི་སྨོན་ལམ་ནི་བཏབ་པ་རེད། སངས་རྒྱས་འབྱུང་བ་དོན་ཡོད་པར་སྨོན་ལམ་དང་ནི་ལྡན་པ། ད་མ་འོངས་པ་ལ་ཡ་རྒྱལ་བ་བྱམས་པ་མགོན་པོ་འབྱུང་བ་དང་ང་འཕྲད་བྱས་ནས་རྒྱལ་བ་བྱམས་པ་མགོན་པོ་ལ་མཆོད་པ་ཕུལ་ཡ་ཡོང་བར་ཤོག་ཅིག་ཟེར་དེ་འདྲའི་སྨོན་ལམ་དང་ལྡན་པ་རེད། རྒྱུ་དེ་འདྲའི་ཅིག་ཡོད་པ། ད་དེ་འདྲའི་གི་སྨོན་ལམ་གྱི་ཨ་ནི་སྨོན་ལམ་བཏབ་པ་ཡིན་ན་སྨོན་ལམ་གྱི་བག་ཆགས་འདྲ་བོ་དེ་སྨོན་ལམ་གྱི་དགེ་བའི་རྩ་བ་དེ་ཀུན་གཞི་རྣམ་པར་བརྟན་པའི་ཚུལ་བཞག་བྱས་ནས་ད་ལྟ་སྨིན་ཡོང་གི་ཡོད་རེད་བ། འོ་དེ་རེད། སངས་རྒྱས་འབྱུང་བ་དང་འཕྲད་བྱས་ཨ་ནི་སངས་རྒྱས་ལ་མཆོད་པ་སངས་རྒྱས་ལ་ཨ་ནི་མཆོད་པ་ལ་སོགས་པ་སྒོ་ནས་དོན་ཡོད་པར་གྱུར་ཅིག་སྙམ་དུ་སྨོན་ལམ་དང་ལྡན་པ་ཡིན་ཏེ་ག་རེ་ཟེར་ན་རྒྱུ་རེད། སྨོན་ལམ་དང་ལྡན་པ་དེ་རྒྱུ་ཞེས་སྐྱེ་བ་སྔ་མའི། ཨ་ནི་ད་འདི་ག་རེ་ཟེར་ན་དེའི་འོག་ལ་རྒྱུ་བྱུང་སོང་། ད་ཡེ་ཤེས་ཟེར་རེད། ད་ཡེ་ཤེས་ག་རེ་གྲོགས་ཡེ་ཤེས་ག་རེ་དགོས་ཀྱི་རེད་ཟེར་ན་ཡེ་ཤེས་དེ་རེད། མི་གསུམ་པོ་དམིགས་པར་མི་བྱེད་པ་ཟེར། འཁོར་གསུམ་དུ་དམིགས་པར་མི་བྱེད་པ་ཟེར། མཆོད་པ་པོ་དང་མཆོད་པར་བྱ་བ་དང་མཆོད་པ་གསུམ་པོ་དམིགས་པར་མི་བྱེད་པ། འཁོར་གསུམ་མི་དམིགས་པར་བྱེད་པ་ཟེར་དེ་ག་རེ་ཟེར་ན་གྲོགས་ཡེ་ཤེས་ཟེར་དེ་རེད། ད་འོག་ལ་ཡ། དྲུག་ལྔ་བ་དྲུག་པ་དེ་ཡེ་ཤེས་རེད་བ། ད་བདུན་པ་དེ་ག་རེ་ཟེར་ན་ཞིང་དག་དག་དང་ཟེར་འདུག་བ། དེ་རེད། གསུམ་པོར་དམིགས་པར་མི་བྱེད་དང་། ཞིང་དག་དག་ཟེར་དེ། ཨ་ནི་སངས་རྒྱས། གསུམ་པོར་མི་བྱེད་པ། ཨོ་ད་འདི་འདུག་རེད། འདི་རེད། ད་འདི་མར་འགྲོ་ཡ་རེད་ཤག་སྨོན་ལམ་དང་ནི་ལྡན་པ་ཡིས། གསུམ་པོ་དམིགས་པར་མི་བྱེད་པ། སངས་རྒྱས་མཆོད་པ་རྫོགས་པ་ཡིན་ཟེར་འདི་འགྲོ་ཡ་རེད། ད་འཁོར་གསུམ་པོ། འཁོར་གསུམ་པོ་དེ་ད་ལྟ་མཆོད་པ་པོ་དང་མཆོད་བྱ་དང་མཆོད་པ་དེ་གསུམ་པོ་དམིགས་པར་མི་བྱེད་པ་དེ་སངས་རྒྱས་མཆོད་པ་རྫོགས་པ་ཡིན། ད་ངོ་མ་དྲང་ནས་སངས་རྒྱས་ཀྱི་མཆོད་པ་རྫོགས་པ་ལ་མི་འདྲ། འདི་ང་རང་ཚོ་འགྲེལ་པའི་ནང་ལ་ག་རེ་ཟེར་ན་མཆོད་པ་རྣམ་པར་དག་པ་དུ་གྱུར་པ་རེད། ད་མཆོད་པ་རྫོགས་པ། མཆོད་པ་ཡོངས་སུ་རྫོགས་པ། མཆོད་པ་ཡག་པོ་ཅིག་ཆགས་པ་རེད། མཆོད་པ་རྣམ་པར་དག་པ་ཅིག་ཆགས་པ་རེད་ཟེར་བ་རེད། རྫོགས་པ་ཡིན་ཟེར་བ་རེད། ད་དེའི་འོག་ལ་ཡ་ཞིང་རེད། ཞིང་འདི་ག་རེ་རེད་ཟེར་ན་འདི་དང་དུ་ཆེད་དུ་བྱ་བའི་ཞིང་འདི་རེད་བ། ཆེད་དུ་བྱ་བའི་ཞིང་འདི་ག་རེ་བྱེད་དགོས་རེད་ཟེར་ན་ཆེད་དུ་བྱ་བའི་ཞིང་འདི་སེམས་ཅན་དེ་ཚོ་སྨིན་པར་བྱེད་དགོས་ཡོད་རེད་བ། འདི་ཆེད་དུ་བྱ་བའི་ཞིང་འདི་རེད། ཆེད་དུ་བྱ་བའི་ཞིང་འདི་ཞིང་ནི་སེམས་ཅན་དག་ནི་ཚད་མེད་པ་ཡོངས་སུ་སྨིན་པར་བྱེད་པ་ཡིན། ད་འདི་རེད། སེམས་ཅན་ཞིང་འདི་འདི་རེད་བ། སེམས་ཅན་འདི་ཡོད་རེད་བ། ཆེད་དུ་བྱ་བའི་འདི་རེད། ཆེད་དུ་བྱ་བའི་ཞིང་དེ་ཨ་ནི་སེམས་ཅན་རེད་གསུངས་རེད། ད་སེམས་ཅན་ཚད་མེད་པ་དེ་རེད། ཞིང་དེ་ཆེད་དུ་བྱ་བའི་ཞིང་དེ་སེམས་ཅན་ཚད་མེད་པ་དག་ཨ་ནི་འགྲེལ་པའི་ནང་ལོགས་ལ་ཞིང་སེམས་ཅན་ཚད་མེད་པ་རེད། ད་ག་རེ་ཚད་མེད་པ་དང་ཡོངས་སུ་སྨིན་པར་བྱེད་པ་བཞིན། ད་སེམས་ཅན་ཞིང་ཆེད་དུ་བྱ་བའི་སེམས་ཅན་ཚད་མེད་པ་རེད། འདི་ཚོ་སྨིན་པ་རེད། སྨིན་དགོས་ཀྱི་ཡོད་རེད། སྨིན་ཡ་དེ་ག་རེ་སྒོ་ནས་སྨིན་གྱི་རེད་ཟེར་ན་ད་ལྟ་སྐབས་འདིའི་མཆོད་པ་ལ་སྨིན་དགོས་ཀྱི་ཡོད་རེད་བ། མཆོད་པའི་སྒོ་ནས་སྨིན་དགོས་བྱེད་དུས་ག་ལ་ག་རེ་ཟེར་ན། ཆེད་དུ་བྱ་བའི་ཞིང་སེམས་ཅན་ཚད་མེད་པ་དེ་ཚོ་མཆོད་པ་ཕུལ་བཅུག་ནས་རེད་བ། ཁོང་ཚོ་ལ་ཡ་ཆོས་བཤད་མཆོད་པ་ཕུལ་བ་ན་ཡག་པོ་ཡོད་རེད། ད་དཔེ་ཚེ་འདི་ལ་ཡ་ཡར་ལ་ཆུང་ཆུང་ཅིག་བཏང་བ་ཡིན་ན་སྒེའུ་ཁུང་ནས་ཕར་ཆུང་ཆུང་ཅིག་ཕུལ་བཞག་པ་ཡིན་ན་མགོ་ནས་མར་ཆེན་པོ་ཅིག་སླེབས་ཀྱི་རེད་ཟེར་ཡ་འདྲ་བོ་ཅིག་ཁོང་ཚོ་ལ་ཡ་སྤྲོ་བ་སྐྱེས་བཅུག་ནས། འོ་ད་དེ་འདྲའི་གི་སེམས་ཅན་ཚོ་ཆོས་བཤད་ནས་སེམས་ཅན་ཚད་མེད་པ་དག་ཆེད་དུ་བྱ་བའི་སེམས་ཅན་ཞིང་ཆེད་དུ་བྱ་བའི་ཞིང་སེམས་ཅན་ཚད་མེད་པ་དེ་ཚོ་མཆོད་པ་གི་ཕན་ཡོན་ཡག་པོ་བཤད་ཆོས་བཤད་བྱས་ནས་ཁོང་ཚོ་ལ་མཆོད་པ་ལ་ཕར་སྦྱར་བྱས་ནས་རེད་བ། མཆོད་པའི་ཉམས་ལེན་ལ་ཕར་སྦྱར་བྱས་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་སེམས་ཅན་དེ་ཚོ་མཆོད་པ་ཕུལ། ཨ་ནི་ཁོང་ཚོའི་རྒྱུད་ལ་བསོད་ནམས་བསགས་འགྲོ་གི་ཡོད་རེད་བ། བསོད་ནམས་བསགས་ནས་ཁོང་ཚོ་སྨིན་འགྲོ་གི་ཡོད་རེད། དེ་འདྲའི་གི་ཡོངས་སུ་སྨིན་པར་བྱེད་པ་བཞིན་འདི་རེད་གསུངས་རེད། ཞིང་ཆེད་དུ་བྱ་བའི་ཞིང་དེ། ཆེད་དུ་བྱ་བའི་ཞིང་དེ་དེ་འདྲ་ཅིག་རེད་གསུངས་རེད། ད་འདི་ཞིང་ཟེར་ཡ་དེ་རེད། འོག་ལ་ཞིང་དག་དང་ཟེར་བདུན་པ་དེ་རེད། ད་གནས་ཀྱི་མཆོད་པ་རབ་བསྟན་པ་ཟེར་གནས་ཟེར་དོ་འོག་ཤོག་ལ། ད་གནས་ཟེར་དེ་འདི་རེད། གནས་ཟེར་དེ་ག་རེ་རེད་ཟེར་ན་འདི་གནས་ནས་ཟེར་དེ། གནས་ཡ་དེ་ག་རེ་ལ་བརྟེན་ནས་གནས་ཀྱི་མཆོད་པ་ཟེར། གནས་ཀྱི་མཆོད་པ་དེ་རྫས་ཀྱི་དངོས་པོ་ལ་གནས་ནས་མཆོད་པ་རེད། སེམས་ལ་གནས་ནས་མཆོད་པ་རེད་བ། འདི་རེད་གནས་ཟེར་དེ། ད་གནས་དེ་རྫས་དང་སེམས་ཀྱི་སྒོ་ནས་ནི་ཟེར། ད་རྫས་ལ་གནས་ནས་མཆོད་པ་རེད། ནི་སེམས་ལ་གནས་ནས་མཆོད་པ་རེད། ད་རྫས་ལ་གནས་ནས་ག་འདྲས་མཆོད་དགོས་ཡོད་རེད་ཟེར་ལབ་དུས་ག་ལ་ཡང་། རྫས་ལ་གནས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡ་ང་རང་ཚོ་ཅིག་བཅོམ་ལྡན་འདས་མངོན་སུམ་བཞུགས་པ་ཡིན་ནའི་མ་བཞུགས་པ་ཡིན་ནའི་རེད། དེ་ཚོ་ལ་ཡ་ཨ་ནི་མེ་ཏོག་ཕུལ་ཡ་དང་གོས་ཕུལ་ཡ་དང་ལྷུང་བཟེད་ཕུལ་ཡ་ལ་སོགས་པ་ད་དངོས་པོ་རྫས་ཕུལ་ཡ་དེ་རེད་བ། ཨ་ནི་རྫས་ལ་གནས་ནས་མཆོད་པ་དེ་རེད། གནས་ཟེར་ཡ་དེ། ད་སེམས་ལ་གནས་ནས་མཆོད་པ་ཟེར་ཡ་དེ་ང་རང་ཚོ་ཅིག་ནམ་རྒྱུན་ཡིད་སྤྲུལ་གྱི་མཆོད་པ་ཟེར་ཡ་ཅིག་ཡོད་བ། ད་དེ་དང་འདྲ་བོ་ཅིག་རེད། སེམས་ཀྱི་སྒོ་ནས་ཕུལ་ཡ་དེ་རེད་བ། ད་འདིའི་སྐབས་སུ་གཙོ་བོ་ཅིག་སེམས་ལ་གནས་ནས་མཆོད་པ་དེ་ལ་གསུམ་ལ་སྦྱར་ཡོང་གི་འདུག་ཨ་ནི་མདོ་ཡི་མར་འདུག་སྦྱངས་ནས་ཨ་ནི་ག་རེ་བཤད་རེད་ཟེར་ན། ཨ་ནི་མོས་པ་དང་བསམ་པ་དང་། དབང་བསྒྱུར་བ་ཡིན་ན་གཅིག་རེད། དང་པོ་མོས་པ་ཟེར་དེ་འདི་མོས་པ་དེ་ཁ་སང་གོང་དུ་འགྲོ་སོང་། ཐེག་པ་ཆེན་པོའི་གི་མདོ་དོན་ལ་ཡ་མདོ་ཡི་དོན་དུ་ལ་མོས་པ་དེ་ལ་མོས་པའི་སྒོ་ནས་དེ་འདྲའི་གི་མདོ་དོན་ལ་མོས་པའི་སྒོ་ནས་མཆོད་པ་ཕུལ་ཡ་དང་། བསམ་པ་ཟེར་ན་དེ་རོ་མྱང་བའི་སྒོ་ནས་ད་བསམ་བྱས་ནས་དེ་རོ་མྱང་སྒོ་ནས་ཡ་ཕུལ་ཡ་དང་། དེ་ནས་དབང་བསྒྱུར་བ་ཟེར་ན་ཏིང་ངེ་འཛིན་ལ་དབང་བསྒྱུར་བའི་སྒོ་ནས་མཆོད་པ་ཕུལ་ཡ་དེ་ཚོ་ཡོད་རེད་བ། འོ་འདི་ལ་ག་རེ་ཟེར་ན་འདི་སྐབས་སུ་སེམས་ལ་གནས་པའི་སྒོ་ནས་མཆོད་པ་ཕུལ་སྟངས་འདི་འདི་གསུམ་ལ་འགྲེལ་བའི་ནང་ལ་སྦྱར་བཞག་གང་ལྟར་སེམས་ནས་བསམ་བློ་བཏང་ནས་ཕུལ་ཡ་དེ་རེད། རྫས་ཀྱི་སྒོ་ནས། རྫས་ལ་གནས་ནས་མཆོད་པ་དང་སེམས་ལ་གནས་ནས་མཆོད་པ་ཟེར། རྫས་དང་སེམས་ཀྱི་སྒོ་ནས་གཞན། ད་རྫས་ཀྱི་སྒོ་ནས་ཕུལ་བ་དང་སེམས་ཀྱི་སྒོ་ནས་གཞན་དེ་རྣམ་གྲངས་གཞན་པ་ཅིག་རེད་ཟེར་བ། ད་དེ་འདྲའི་སྒོ་ནས། རྫས་ཀྱི་སྒོ་ནས་ཕུལ་བ་དང་སེམས་ཀྱི་སྒོ་ནས། རྫས་ལ་གནས་པའི་སྒོ་ནས་ཕུལ་བ་དང་སེམས་ལ་གནས་པའི་སྒོ་ནས་ཕུལ་བ་དེ་རྣམ་གྲངས་གཞན་པ། ཨ་ནི་གཞན་པ་ཕུལ་སྟངས་ཅིག་རེད་ཟེར་བ། ད་དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ལབ་དུས་ག་ལ་ཡ་ད་འོག་དེ་ཏག་ཏག་ཁོང་ནས་རྒྱུ་མཚན་དང་ནི་ཡོངས་བསྔོ་དང་རྟེན་དང་དངོས་དང་རྒྱུ་དང་ནི་ཡེ་ཤེས་དང་ནི་ཞིང་དག་དང་གནས་ཀྱི་མཆོད་པ་རབ་བསྟན་པ་ཟེར་འདི་ཚིག་ཏག་ཏག་སྦྱར་སོང་བ་རེད། འདི་རེད་ཟེར། ད་འདི་མ་ལ་ང་རང་ཚོ་འགྲེལ་པའི་ནང་ལོགས་ལ་ཡ་ག་རེ་གསུངས་ཡོང་འདུག་ཟེར་དུས་ག་ལ། ད་འདི་རེད། འོ། དེ་འདྲ་རེད་ཟེར་གི་རེད། ད་དེ་ནི་སྒོ་ནི་ག་རེ་ཟེར་ན། རྫས་ཀྱི་སྒོ་ནས་ཞེས་ནས་ཟིན། མོས་པ་དང་། མོས་པ་དང་ནི་སྨོན་པ་དང་། མོས་པ་དང་ནི་སྨོན་པ་དང་། ད་འདི་མ། འདུག་སེ་འགྲོ་ཡ་རེད་མུ་མཐུད་ནས། ད་མོས་པ་དང་ནི་སྨོན་པ་དང་བརྩེ་དང་བཟོད་དང་འདི་མཆོད་པའི་གི་ད་དབྱེ་བ་རབ་དབྱེ་དེ་ཚོ་མར་བཤད་ཡོང་འདུག་གཙོ་བོ་དེ་ད་འདི་ཚོ་དེ་ཚོ་གཙོ་བོ་སེམས་ལ་གནས་པའི་མཆོད་པའི་མར་དབྱེ་བ་འདྲ་བོ་ཅིག་མར་བཤད་ཡོང་འདུག་དང་པོ་དེ་ག་རེ་བཤད་པ་རེད་ཟེར་ན་མོས་པའི་སྒོ་ནས་མཆོད་པ་ཕུལ་ཡ་ཟེར་འདུག་ད་མོས་པའི་སྒོ་ནས་མཆོད་པ་ཕུལ་ཡ་དེ་ལ་ཡ་ནི་མོས་པའི་སྒོ་ནས་མཆོད་པ་ཕུལ་ཡ་ཐེག་པ་ཆེན་པོའི་མདོ་ལ་དོན་ལ་མདོ་དོན་ལ་ཡ་མོས་པ་བྱེད་ཡ་དེ་བྱེད། ད་བསམ་པའི་སྒོ་ནས་མཆོད་པ་ཕུལ་ཡ་ཅིག་ཡོད་རེད་བ། ད་ལྟ་སེམས་ལ་གནས་པའི་སྒོ་ནས་མཆོད་པ་ཕུལ་ཡ་འདི་ལ་མོས་པའི་སྒོ་ནས་མཆོད་པ་ཕུལ་ཡ། ཨ་ནི་བསམ་པའི་སྒོ་ནས་མཆོད་པ་ཕུལ་ཡ། དབང་བསྒྱུར་བའི་སྒོ་ནས་མཆོད་པ་ཕུལ་ཡ་ཟེར་གྱི་ཡོད་རེད། ད་འདི་ལ་བསམ་པའི་སྒོ་ནས་མཆོད་པ་ཕུལ་ཡ་འདི་ལ་ཨ་ནི་མང་པོ་ཅིག་བཤད་ཡོང་འདུག་མདོ་ཡི་ནང་ལོགས་ལ་ཡ། འདི་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བ་ཟེར་ཡ་དང་། མ་འོངས་པ་ལ་མཆོད་པ་ཕུལ་ཡ་ལ་དགའ་ཡ་ཟེར་ཡ་དང་། ཨ་ནི་དཔེ་མཆོད་པ་རྒྱ་ཆེན་པོ་ཕུལ་ཡ་དང་དེ་འདྲ་མང་པོ་བཤད་ཡོང་འདུག་གང་ལྟར་དོན་དག་དགུ་ཡིན་ན་ཅིག་བཤད་ཡོང་གི་འདུག་ད་འདི་འདྲ་བྱེད་པ་དང་པོ་འདི་མོས་པ་བྱེད། ད་དེ་བསམ་པ་དེ་ཡང་དེ་མཉམ་དུ་འགྲོ་ཡ་ཅིག་བྱེད། ད་དེའི་འོག་ལ་ག་རེ་ཟེར་ན་སྨོན་པ་དང་ཟེར་ཏེ། སྨོན་པ་ཟེར་ཏེ་ག་རེ་རེད་ཟེར་ན། འདིའི་སྐབས་སུ་ང་རང་ཚོ་འགྲེལ་པའི་ནང་ལོགས་ལ་ཡ་སྨོན་ཟེར་ཏེ་སེམས་བསྐྱེད་བྱེད་ཡ་དེ་ལ་ཨ་ནི་སྨོན་པའི་མཆོད་པ། སེམས་བསྐྱེད་ཡ་དེ་ལ་སྨོན་པའི་མཆོད་པ་རེད། བྱང་ཆུབ་མཆོག་ཏུ་སྨོན་པ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་སྨོན་པའི་མཆོད་པ་རེད། བརྩེ་བ་ཟེར་ཏེ་སེམས་ཅན་ལ་བརྩེ་བ་བྱེད་ཡ་དེ་ཡང་ནི་སངས་རྒྱས་ལ་མཆོད་པ་རེད་ཟེར་རེད། ཨ་ནི་དེ་ཡང་སྒྲུབ་པའི་ཉམས་ལེན་གྱི་མཆོད་པ་ཟེར་དེ་བ་དེ་དེ་འདྲའི་འདྲ་བོ་ཡིན་ས་རེད་གོ། སེམས་ལ་བརྩེ་བ་བྱེད་ཡ་དེ་ཡང་སངས་རྒྱས་ལ་མཆོད་པ་རེད་ཟེར། ད་དགེ་བའི་བཤེས་གཉེན་ལ་མཆོད་པ་རེད་ཟེར། དེ་ནང་བཞིན་གྱི་བཟོད་པ་དག་དང་ཟེར། གཞན་དོན་གྱི་དཀའ་སྤྱད་ལ་ཡང་དགེ་བའི་དཀའ་སྤྱད་ལ་བཟོད་པ་དེ་ཡང་ནི་ཨ་ནི་མཆོད་པ་རེད་ཟེར། ཡང་དག་སྤྱོད་པའི་སྒོ་ནས་དང་ཕ་རོལ་ཏུ་ཕྱིན་པ་ལ་ཡང་དག་པར་སྤྱོད་པའི་སྒོ་ནས་ཀྱང་མཆོད་ཀྱི་ཡོད་རེད། ད་མཆོད་པའི་གི་རྣམ་དབྱེ་རེད། གང་ལྟར་འདི་མ་ཁ་ཐུག་ཤོད་པ་ཡིན་ན་མོས་པ་དང་ནི་སྨོན་པ་ཟེར་མང་པོ་མང་པོ་ལབ་མི་དགོས་པའི་ཕྱིར་རོ། ཕ་ཚིག་མཐར་ཆགས་སུ་མ་བྲིས་པ་ན་མོས་པ་ཟེར་ན་ཐེག་པ་ཆེན་པོའི་མདོ་ཡི་དོན་ལ་མོས་པའི་སྒོ་ནས་མཆོད་པ་ཕུལ་གྱི་ཡོད་རེད། སྨོན་པ་ཟེར་ཏེ་སེམས་བསྐྱེད་པའི་སྒོ་ནས་མཆོད་པ་ཕུལ་གྱི་ཡོད་རེད། བརྩེ་བ་ཟེར་ནི་སེམས་ཅན་ལ་བརྩེ་བའི་སྒོ་ནས་སྙིང་རྗེ་དགོས་རེད། ཨ་ནི་བཟོད་པ་དག་དང་ཟེར་ཏེ་དགེ་བའི་དཀའ་སྤྱད་ལ་བཟོད་པའི་སྒོ་ནས་མཆོད་པ་ཕུལ་དགོས་རེད། འདི་ཁ་ཐུག་དྲགས་ན་འདི་ཉག་ག་ཉོག་ག་འདི་དཀྱིལ་མ་ལ་ཡར་བླུག་མི་དགོས་བྱས་ན་འགྲིག་ས་རེད། མདོ་དོན་མང་པོ་ཞིག་བཅུག་ཤེས་ན་ཡག་ཤོས་བྱེད་རོགས། མ་ཤེས་ན་འདི་ཚོ་ཕར་འགྲེལ་བཤད་འགྲིག་ས་རེད། ཕ་རོལ་ཕྱིན་དང་ཟེར་ཏེ་ཨ་ནི་ཕར་ཕྱིན་ལ་ཡང་དག་པར་སྤྱོད་པའི་སྒོ་ནས་ཡང་མཆོད་པ་ཕུལ་དགོས་རེད་ཟེར། དེ་ནང་བཞིན་གྱི་ཞི་ལ་ཟེར་ཏེ་མཆོད་པ་ཆགས་འགྲོ་གི་རེད་ཟེར། ཞི་ཟེར་ཡ་དེ་ག་རེ་ཟེར་ན་ཞི་ལ་བསྟོད་དང་ཟེར། བདེན་པ་བཞི་ཞི་ལ་བསྟོད་པ་ཟེར་ཡ་དེ་རེད། ཞི་ལ་ཡིད་བསྟོད་པ། ཨ་ནི་བདེན་པ་བཞི་གི་གནས་ཚུལ་ལ་གནས་ཚུལ་ཡིད་ལ་བྱེད་པ་དེ་ལ་རེད། དཔེར་ན་སྡུག་བསྔལ་བདེན་པའི་གནས་ཚུལ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་པ་ལ་སོགས་ཡོད་པ་རེད་བ། དེ་འདྲའི་གི་བདེན་པ་བཞི་གི་གནས་ཚུལ་ལ་ཡིད་བསྟོད་པ། ད་གང་ལྟར་བདེན་བཞི་ཚུལ་བཞིན་དུ་ཡིད་ལ་བྱེད་པ་དེ་ལ་ཞི་ལ་བསྟོད་པ་ཟེར། རྟོགས་པ་དང་ཟེར་བདེན་བཞི་གི་གནས་ལུགས་རྟོགས་པ། དཔེར་ན་བདག་མེད་རྟོགས་པ་དེ་ཚོ་རེད། རྟོགས་པ་ཡིད་ལ་བྱེད་པ། བདག་མེད་ཉིད་རྟོགས། བདག་མེད་ཉིད་མངོན་སུམ་དུ་རྟོགས་པ་དེ་རྟོགས་པའི་སྒོ་ནས་ཡང་མཆོད་པ་རེད། གྲོལ་བ་ཟེར་ཏེ་ཉོན་མོངས་ལས་གྲོལ་བའི་སྒོ་ནས་ཡང་མཆོད་པ། ཉོན་མོངས་ལས་གྲོལ་བའི་ལས་ཟེར་གྲོལ་སོང་བ་ན་དེ་མཆོད་པ་ཡག་པོ་ཆགས་ཡོད་རེད། དེ་ནི་དེ་བཞིན་ཉིད་ཀྱི་གཞན་ཟེར་ད་སྒྲིབ་གཉིས་སྤངས་ནས་ཨ་ནི་ག་རེ་ཆགས་རོགས་ཟེར་ན་དེ་བཞིན་ཉིད་ཀྱི། དེ་བཞིན་ཉིད་ཀྱི་སྒོ་ནས་བླ་ན་མེད་པའི་བྱང་ཆུབ་ཐོབ་ཡོང་གི་རེད་ཟེར། དེ་ཡང་ན་སངས་རྒྱས་ལ་མཆོད་པ། སངས་རྒྱས་གོ་འཕང་ཐོབ་པ་ཡིན་ན་དེ་ཡང་ནི་སངས་རྒྱས་ལ་མཆོད་པ་རེད་ཟེར་གི་རེད། ཐུགས་དགྱེས་འགྲོ་གི་རེད་ཟེར། ད་སངས་རྒྱས་མཆོད་པ་ཆགས་འགྲོ་གི་རེད་ཟེར་གི་རེད། ད་འདི་ཚོ་ཅིག་ནམ་རྒྱུན་ང་རང་ཚོ་བཤད་ཡ་ལ་ཡ། ད་ནམ་རྒྱུན་ང་རང་ཚོ་མཆོད་པ་མཆོད་པ་ཟེར་ཡ་དེ་ཡ་ཕུལ་ཡ་ཅིག་ལག་པ་འཁྱེར་ཡ་འདྲ་བོ་ཞིག་གོ་གི་ཡོད་རེད་བ། ད་འདི་ཚོ་ཡིན་ན་དཔེ་གཙོ་བོ་གཙོ་བོ་ཅིག་ཉམས་ལེན་དང་ཉམས་སུ་བླངས་ནས་ད་འདི་འདྲ་བྱུང་བ་ན་སངས་རྒྱས་ཐུགས་དགྱེས་འགྲོ་ཡིན་སོང་དུས་མཆོད་པ་ཆགས་འགྲོ་གི་འདུག་བ། སྒྲུབ་པའི་མཆོད་པ་དེ་མཆོད་པ་ཡག་ཤོས་དེ་རེད་ཟེར་གི་འདུག་བ། དེ་སོ་སོ་ཉམས་ལེན་བྱས་པ་ཡིན་ན་དེ་སངས་རྒྱས་ལ་མཆོད་པ་ཡག་ཤོས་དེ་ཆགས་འགྲོ་གི་རེད་ཟེར་ཡ་འདྲ་བོ་ཅིག་རེད་ཤག་དེའི་སྒོ་ནས་ས་བཅད་དང་པོ་དེ། གཉིས་པ་དུས་ཀྱི་སྒོ་ནས་དབྱེ་བ་ཟེར་དེ། ད་འདི་ལ་སྤྱི་བཏང་གི་ས་བཅད་འདི་ལ་གོང་ལ་རྒྱུ་མཚན་ལ་སོགས་པ། རྒྱུ་མཚན་ལ་སོགས་པའི་སྒོ་ནས་དབྱེ་བ། དུས་ལ་སོགས་པའི་སྒོ་ནས་དབྱེ་བ། མཆོག་ཏུ་གྱུར་བ་ཟེར་ནས་ས་བཅད་གསུམ་བྱུང་བ་ཡིན་ན་ཨ་ནི་འོག་ཏུ་ཏག་ཏག་ཡོང་གི་འདུག་གི་འདྲ་བོ་ཞིག་འདུག་ད་ཡིན་ན་ཡང་འདི་འགྲེལ་པའི་གཉིས་ཀ་ནང་ལོགས་ལ་མི་འདུག་ད་ཡིན་ན་ཡང་ཅིག་ ངས་ཅིག་ལབ་བསྡད་པ་ཡིན་ན་རང་བཟོ་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། ཆོས་ཟེར་ཡ་དེ་གཅིག་ལ་བརྟེན་ནས་ཤེས་ཀྱི་མ་གཏོགས་སོ་སོ་གང་དྲན་དྲན་ཤེས་ཡ་གི་ཡོད་མ་རེད་བ། དེ་ཡིན་སོང་ནས་ད་དུས་ཀྱི་སྒོ་ནས་དབྱེ་བ་ཟེར་དེ་འདུག་ད་འོག་ལ་མཆོག་ཏུ་གྱུར་པ་ཟེར་ཡོང་དེ་དུས་སྐབས་ལ་ཡང་འོག་མ་གི་ས་བཅད་ད་ལྟ་དགེ་བའི་བཤེས་གཉེན་ལ་བསྟེན་ཡ་ཟེར་ས་བཅད་དང་འདི་འདྲ་བོ་ཅིག་འདུག་དེ་ཡིན་ན་ཡང་འདིའི་འགྲེལ་བ་གཉིས་ཀའི་ནང་ལ་མི་འདུག་ད་ཅིག་བླུག་དགོས་འདུག་ལབ་ན་ཡང་ཅིག་རང་སོ་སོ་རབ་རབ་ཆགས་འགྲོ་གི་འདུག་ཡིན་ན་བླུག་ན་སྙིང་རྗེ་བོ་བཟོ་ལྟ་འདྲ་བོ་ཅིག་འདུག་ད་འདི་ས་བཅད་གསུམ་བྱུང་ན་ཡིན་ན་ད་ལྟ་འདི་ས་བཅད་ནང་ལོགས་ལ་གང་ལ་གཉིས་མ་གཏོགས་མི་འདུག་རྒྱུ་མཚན་ལ་སོགས་པའི་སྒོ་ནས་དབྱེ་བ། དུས་ལ་སོགས་པའི་སྒོ་ནས་དབྱེ་བ་ཟེར་ཏེ། ད་འདིའི་སྒོ་ནས་མཆོག་ཏུ་གྱུར་པ་ཟེར་ཏེ་བྱུང་ན་ཏག་ཏག་ཡོང་ས་རེད་ཡ། ད་ཡིན་ན་མི་འདུག་ད་དུས་ཀྱི་སྒོ་ནས་དབྱེ་བ་ཟེར་ཏེ་རེད། རྒྱུ་དང་འབྲས་བུ་ཉིད་དང་ནི། བདག་ཉིད་དང་ནི་གཞན་ཉིད་དང་། རྙེད་དང་བཀུར་སྟི་རྙེད་ཉིད་དང་ནི། རྙེད་དང་བཀུར་སྟི་ངོ་ནི་སྒྲུབ་པ་སྒོ་ནས་དེ་རྣམས་ཉིད། མཆོད་པ་ཆུང་དང་ཆེན་པོ་ཡི། ང་རྒྱལ་བཅས་དང་ང་རྒྱལ་མེད། སྐྱོ་དང་སྦྱོར་དང་འགྲོ་བ་ཉིད་དང་ནི། སྨོན་པའི་སྒོ་ནས་དེར་འདོད་དོ་ཟེར་དེ་རེད། ད་འདི་བྱས་པ་ཡིན་ན་འདིའི་བར་དུ་དུས་ཀྱི་སྒོ་ནས་བྱས་དེ་རང་གི་སེམས་ཀྱིས་སངས་རྒྱས་རྣམས་ཟེར་དེ་མཆོག་ཏུ་གྱུར་པ་ཟེར་ཏག་ཏག་འདུག་འོག་དེ་ལ་ད་རང་བཞིན་འདུག་འདི་རེད། ད་རྒྱུ་དང་འབྲས་བུ་ཉིད་དང་ནི་ཟེར་དེ་འགྲོ་ཡ་རེད། ད་དུས་ཀྱི་སྒོ་ནས་དབྱེ་བ་ཟེར་དེ། ད་མཆོད་པ་དེ་ལ་དུས་ཀྱི་སྒོ་ནས་ཕྱེ་བ་དེ་ལ་ག་རེ་ཟེར་ན་རྒྱུ་ཟེར་དེ། སྔོན་མ་མཆོད་པ་བྱེད་ཡ་དེ་རྒྱུ། ད་རྒྱུ་རེད་ཟེར་རེད། ད་ལྟ་མཆོད་པ་བྱེད་ཡ་དེ་འབྲས་བུ་རེད། སྔོན་མ་ཆུ་ལ་བྱས་ནས་ད་འདི་ཡོང་གི་རེད་བ། རྒྱུ་མཐུན་གྱི་འབྲས་བུ་འདྲ་བོ་ཞིག་སྔོན་མ་མཆོད་པ་ཕུལ། དེ་ལ་བརྟེན་ནས་ད་ལྟ་མཆོད་པ་ཕུལ་ཡ་ཡོང་གི་རེད་བ། སྔ་མ་ཞུ་གི་རྒྱུ་མཐུན་གྱི་འབྲས་བུ། སྔོན་མ་མཆོད་པ་ཕུལ་ཡ་དེ་རྒྱུ། ད་ལྟ་མཆོད་པ་ཕུལ་ཡ་དེ་འབྲས་བུ། ཡང་ད་ལྟ་མཆོད་པ་ཕུལ་ཡ་དེ་རྒྱུ། མ་འོངས་པ་ལ་མཆོད་པ་ཕུལ་ཡ་དེ་འབྲས་བུ། དེ་འདྲའི་གི་རྒྱུ་མཐུན་གྱི་རྒྱུ་འབྲས་ཆགས་འགྲོ་གི་རེད་ཟེར་གི་འདུག་ད་འདི་ག་རེ་བྱས་ནས་བཤད་པ་རེད་ཟེར་ན། ཨ་ནི་འགྲེལ་པའི་ནང་ལ་ཡ་དབྱེ་སྟངས་མང་པོ་བཤད་ཡོང་འདུག་རེད་བ། ད་དུས་ཀྱི་སྒོ་ནས་དབྱེ་ཡོང་དུས་ག་ལ་ཡ། ད་འདི་འདྲ་ཆགས་ཡོང་རེད། ད་འདིའི་འོག་ལ་ཡ་ཕྱི་ནང་གི་ཕྱེ་བ་ཡིན་ན་འདི་འདྲ་ཞིག་ཡོད་རེད། བདག་ཉིད་ཀྱི་མཆོད་པ་ཕུལ་བ་དེ་རྒྱུ། ནང་གཞན་གྱི་མཆོད་པ་ཕུལ་བ་དེ་ཕྱི་ཟེར་ཏེ། ད་བདག་ཉིད་རང་གི་མཆོད་པ་ཕུལ་ཡ་དེ་རང་གི་དཔེ་དགའ་ཞིང་སྤྲོ་བའི་སྒོ་ནས་མཆོད་པ་བྱས་ཏེ་ནང་གི་མཆོད་པ། མི་གཞན་པ་ལ་ཡ་སོ་སོ་ང་ཁོམ་གི་མི་འདུག་ཁྱོད་མཆོད་པ་བྱེད་ཨ་ཟེར་ཡ་འདྲ་བོ་ཅིག་རེད་བ། གཞན་པ་མཆོད་པ་ཕུལ་བ་དེ་ཕྱིའི་མཆོད་པ་ཟེར་ཏེ་དེ་འདྲ་ཆགས་ཡོང་གི་རེད། བདག་ཉིད་དང་ནི་གཞན་དག་དང་། ད་མཆོད་པའི་རྣམ་གྲངས་ཅིག་རེད་དེ། ཅིག་བདག་གཞན་ཟེར་སྦྱར་ན་རེད་མ་སྦྱར་ན་རེད། གང་ལྟར་བདག་ཉིད་མཆོད་པ་ཕུལ་བ་དང་གཞན་གྱི་མཆོད་པ། ནི་རྒྱུའི་མཆོད་པ་དང་འབྲས་བུའི་མཆོད་པ་ཟེར་འདུག་ཟེར་རེད། རྙེད་དང་བཀུར་སྟི། རྙེད་དང་བཀུར་སྟི་ཉིད་དང་ནི། སྒྲུབ་པ་ཡི་སྒོ་ནས་དེ་རྣམས་ཉིད། ད་རྙེད་པ་དང་བཀུར་སྟི་གི་མཆོད་པ་དེ་དེའི་འོག་ལ་སླེབས་པ་རེད། ད་འདི་ལ་ག་རེ་ཟེར་ན། མཆོད་པ་དེ་ལ་འགྲེལ་པའི་ནང་ལོགས་ལ་ཡ་ཨ་ནི་རགས་པ་དང་ཕྲ་བ་ཟེར་བརྒྱབ་པ་འདུག་ད་རྙེད་པ་ཕུལ། རྒྱུ་ནོར་ལོངས་སྤྱོད་ཕུལ། བཀུར་སྟི་དཔེར་ན་རྙེད་པ་ནི་ཕུལ་གྱི་ཡོད་རེད་བ། དེ་བཀུར་སྟི་ཕྱག་འཚལ་བ་ལ་སོགས་པ་བཀུར་སྟི་བྱེད་ཀྱི་ཡོད་རེད་བ། རྙེད་པ་དང་བཀུར་སྟི་གི་མཆོད་པ་དེ་ལ་ག་རེ་ཟེར་ན་མཆོད་པ་རགས་པ་ཟེར་ལབ་དགོས་པ་རེད། ཨ་ནི་སྒྲུབ་པའི་མཆོད་པ་དེ་ལ་ག་རེ་ཟེར་ན་ད་གཙོ་བོ་དེ་བྱང་ཆུབ་སེམས་དཔའི་གི་ཕར་ཕྱིན་དྲུག་དེ་ཚུལ་ཁྲིམས་ཕར་ཕྱིན་དྲུག་ལ་ཉམས་ལེན་བྱེད་ཡ་རེད། ཚུལ་ཁྲིམས་གསུམ་ལ་སློབ་སྦྱོང་ཉམས་ལེན་བྱེད་ཡ་རེད། ད་དེ་ཚོ་ག་རེ་ཟེར་ན་སྒྲུབ་པའི་མཆོད་པ་རེད། དེ་ལ་ཕྲ་བ་ཟེར་ལབ་དགོས་རེད། དེའི་སྒོ་ནས་ད་རྙེད་པ་དང་བཀུར་སྟི་དང་ནི་རྙེད་པ་དང་བཀུར་སྟི་གི་མཆོད་པ་དེ་ལ་རགས་པ། སྒྲུབ་པའི་སྒོ་ནས་མཆོད་པ་དེ་ཕྲ་བ་བྱས་དེ་འདྲའི་གི་མཆོད་པ་དེ་རྣམ་པ་གཉིས་ཡོད་རེད་ཟེར་རེད། ད་དེ་ཡང་ལ་ཁྱོད་ཆུང་དང་མཆོད་པ་དེ་ལ་ད་རགས་པའི་རྐྱང་རྐྱང་རེད། མཆོད་པའི་གི་ཁ་སང་གོང་དུ་སེམས་བསྐྱེད་ལ་རགས་པའི་ནང་ཆོས་ངོ་བོ་སྒོ་ནས་རྟེན་གྱི་སྒོ་ནས་མང་པོ་ཟེར་ཡ་འདུག་བ། འདི་ལ་སྒོ་ནས་ད་ཐང་རེད། ཕྲ་རགས་ཀྱི་སྒོ་ནས་དབྱེ་བ་རེད། ཕྱི་ནང་གི་སྒོ་ནས་དབྱེ་བ་རེད། དེ་ནང་བཞིན་གྱི་མཆོད་པ་ཆུང་དང་ཆེན་པོ་དེ། མཆོད་པ་ཆུང་ཆུང་དང་མཆོད་པ་ཆེན་པོ་ཟེར་ཡ་དེ། ཨ་ནི་འདི་ལ་མཆོག་དམན་གྱི་སྒོ་ནས་དབྱེ་བ་རེད་ཟེར་གྱི་འདུག་ག་རེ་ཟེར་ན། ཨ་ནི་མཆོད་པ་ཆུང་ཆུང་དེ་ཨ་ནི་མཆོད་པ་དམན་པ་རེད། མཆོད་པ་ཆེན་པོ་དེ་ཨ་ནི་མཆོད་པ་མཆོག་རེད་ཟེར་གྱི་རེད། ད་འདི་མཆོད་པ་ཆུང་ཆུང་དེ་ཟེར་ཡ་དང་མཆོད་པ་ཆེན་པོ་ཟེར་ཡ་དེ་ག་འདྲའི་ཆགས་རེད་ཟེར་ན། བསམ་པ་ཡང་ཆུང་ཆུང་རྫས་ཡང་ཆུང་ཆུང་དེ་མཆོད་པ་ཆུང་ཆུང་རེད་ཟེར་གྱི་རེད། ཨ་ནི་བསམ་པ་ཡང་ཆེན་པོ་འབུལ་རྒྱུ་རྫས་དེ་ཡང་ཆེན་པོ་དེ་མཆོད་པ་ཆེན་པོ་རེད་ཟེར་གྱི་རེད། འདི་ག་རེ་ཟེར་ན་མཆོག་དམན་གྱི་སྒོ་ནས་དབྱེ་བ་རེད། མཆོད་པ་ཆུང་ཆུང་དེ་དམན་པ་བྱས། མཆོད་པ་ཆེན་པོ་དེ་ད་མཆོག་བྱས། ད་དེ་ནང་བཞིན་གྱི་དེ་རེད། དེ་ཡང་ནི་མཆོག་དམན་འདྲ་བོ་ཞིག་རེད། ང་རྒྱལ་དང་ང་རྒྱལ་མེད་པ་ཟེར་ཏེ། ཨ་ནི་འཁོར་གསུམ་དུ་གཏོགས་པའི་ང་རྒྱལ་དང་བཅས་པ་དེ་ག་རེ་ཟེར་ན་མཆོད་པ་དམན་པ་རེད། འཁོར་གསུམ་དུ་གཏོགས་པའི་ང་རྒྱལ་དང་མེད་པ་དེ་མཆོད་པ་མཆོག་དེ་རེད་ཟེར་རེད། དེ་ང་རྒྱལ་དང་ང་རྒྱལ་མེད་པ་བྱས། ད་འདིའི་སྐབས་སུ་འོག་ལ་ཡང་འདི་འདུག་རིགས་འགྲེ་བཏང་ཡ་ལ་ཡོང་གི་འདུག་སྦྱོར་དང་འགྲོ་བ་ཉིད་དང་ནི་ཟེར་ཏེ། སྦྱོར་བ་དང་འགྲོ་བ་ཉིད་དང་ཟེར་ཏེ། འདི་ལ་ཏན་ཏན་ཅིག་ཐུགས་ངེས་སོང་བ་བྱུང་ན་འདི་འདུག་ད་སྤྱི་བཏང་གི་འདི་སྦྱོར་དང་འགྲོ་བ་ཉིད་དང་ནི་སྨོན་པ་ཟེར་གསུམ་བྱུང་བ་རེད། འདི་གསུམ་ལ་ད་ཉེ་རིང་སྦྱར་ཡོང་གི་འདུག་རེད་བ། འགྲེལ་བ་ཁ་ཤས་ནང་ལ་གཅིག་པ་སྦྱར་ཡོང་གི་འདུག་དེ་ཡང་འདྲ་བོ་འདུག་ང་ཚོ་ནང་ལ་གཉིས་དེ་གཅིག་པ་སྦྱར། གཅིག་དེ་ཏོག་ཙམ་མ་འདྲ་བ་སྦྱར་ཡོང་འདུག་དང་པོ་གཉིས་དེ་གཅིག་པ་དེ་ག་རེ་ཟེར་ན་སྦྱོར་དང་ཟེར་ཏེ། སྦྱོར་བ་ཟེར་ཏེ་འདི་རེད། དེ་མ་ཐག་ཏུ་མཆོད་པ་ལ། དེ་མ་ཐག་ཏུ་མཆོད་པ་ལ་སྦྱོར་ཡ་རེད་བ། དེ་མ་ཐག་ཏུ་མཆོད་པ་ལ་སྦྱོར་བ་འདི་ག་རེ་རེད་ཟེར་ན། ཉེ་བའི་མཆོད་པ་ཟེར་བ་རེད། ཨ་ནི་ད་རྗེས་མ་རྗེས་མ་རེད་བ། རྗེས་མ་དང་ཡང་སྐྱེ་བ་རྗེས་མ་དང་དེ་འདྲའི་ལ་མཆོད་པ་སྦྱོར་བ་དེ་ལ་ཨ་ནི་རིང་བའི་མཆོད་པ་ཟེར་བ་རེད། ད་ནི་སྦྱོར་དང་ཟེར་རེད། མཆོད་པ་ལ་དེ་མ་ཐག་ཏུ་སྦྱོར་བའི་མཆོད་པ་དེ་ལ་ཉེ་བའི་མཆོད་པ། ཨ་ནི་རྗེས་མ་རྗེས་མ་ད་མ་འོངས་པ་ལ་སྐྱེ་བ་རྗེས་མ། དེའི་སྐྱེ་བ་རྗེས་མ། དེའི་སྐྱེ་བ་རྗེས་མ་ལྟ་བུ་ཅིག་ལ་མ་འོངས་པ་ལ་སྦྱོར་བའི་མཆོད་པ་དེ་ལ་ག་རེ་རེད་ཟེར་ན་རིང་བའི་མཆོད་པ། མ་འོངས་པ་ལ་སྦྱོར་བ་དེ་ལ་ད་རྗེས་མ་རྗེས་མ་སྦྱོར་བ་དེ་ལ་རིང་བའི་མཆོད་པ། སྦྱོར་བ་དེ་ལ་གཉིས་བྱས། དེ་ནང་བཞིན་འགྲོ་བ་ཟེར། འགྲོ་བ་དེ་ལ་གཉིས་བྱས། འགྲོ་བ་དེ་རེད་བ། འགྲོ་བ་ཚེ་འདི་ལ་ཡ། འགྲོ་བ་ཚེ་འདི་ལ་མཆོད་པ་དེ་ལ་ཨ་ནི་ག་རེ་རེད་ཟེར་ན། འགྲོ་བ་ཚེ་འདི་རང་ལ། འདི་རེད། འདི་རེད། འགྲོ་བ་འདི་ལ། འགྲོ་བ་འདི་ལ་འདི་རེད། ད་འགྲོ་བ་ཚེ་འདི་འགྲོ་བ་གཅིག་རེད་བ། ད་ཚེ་ཕྱི་མ་འགྲོ་བ་གཅིག་རེད་བ། འདི་ཕན་ཆད་འགྲོ་བ་གཅིག་རེད་བ། ད་འགྲོ་བ་ད་གསུམ་ཡོད་པའི་ནང་ནས་དང་པོ་འདི་ཕར་ཕུད་བྱས། ད་གཉིས་པ་འདི་རེད། འགྲོ་བ་གཉིས་དང་། ད་འགྲོ་བ་འདི་ཕར་བརྒལ་ནས་འགྲོ་བ་གཉིས་པ་འདི་རང་ལ་ཡང་ཨ་ནི་མཆོད་པ་བྱེད་ཡ་འདི་ལ་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ཉེ་བའི་མཆོད་པ་ཟེར་གྱི་རེད་ཟེར་གྱི་རེད། ད་འདི་གཉིས་པ་སྐྱེ་བ་གཉིས་པ་འདི་མ་ཡིན་པ། སྐྱེ་བ་གཉིས་པ་ཕན་ཆད་གསུམ་པ་བཞི་པ་ལྔ་པ་དྲུག་པ་ཕར་ལ་ཨ་ནི་འགྲོ་བ་ཡི་གསུམ་པ་བཞི་པ་ལྔ་པ་དྲུག་པ་ཕར་ལ་ཕར་མཆོད་པ་བྱེད་ཡ་འདི་ལ་ཨ་ནི་ག་རེ་རེད་ཟེར་ན་རིང་བའི་མཆོད་པ་ཟེར་གྱི་རེད། ད་འགྲོ་བ་འདི་ལ་ཡ་ཨ་ནི་ད་ལྟ་སྦྱོར་བ་འདི་ལ་ཚེ་འདི་དེ་མ་ཚེ་འདི་རང་ལ་སྦྱོར་ཡ་འདི་ལ་ཨ་ནི་མཆོད་པ་ལ་སྦྱོར་ཡ་འདི་ལ་ཉེ་བའི་མཆོད་པ་དང་ནི་སྐྱེ་བ་ཕྱི་མ་ཕན་ཆད་མཆོད་པ་ལ་སྦྱོར་ཡ་འདི་ལ་རིང་བའི་མཆོད་པ་ཟེར་སྦྱར་བཞག་འདུག་འགྲོ་བ་འདི་ལ་དེ་དང་མ་འདྲ་བ་ཅིག་ཚེ་ཕྱི་མ་ཚེ་འདི་ཡི་གཞུག་གུ་ད་ག་རང་ཁོང་ཚེ་ཕྱི་མ་གི་མཆོད་པ། ཚེ་ཕྱི་མའི་གི་འགྲོ་བ་ལ་མཆོད་པ་སྦྱོར་ཡ་འདི་ལ་མཆོད་པ་བྱེད་ཡ་འདི་ལ་ཨ་ནི་ག་ཟེར་ན་ཉེ་བའི་མཆོད་པ་བྱེད། འདི་ཚེ་ཕྱི་མའི་ཕྱི་མ་ད་སྐྱེ་བ་གསུམ་པ་ཕན་ཆད་ལ་མཆོད་པ་སྦྱོར་ཡ་འདི་ལ་རིང་བའི་མཆོད་པ་ཟེར་སྦྱར་བཞག་འདུག་འདི་མ་འདྲ་བ་རེད། ད་སྨོན་པ་འདི་ལ་ཡང་དེ་ནང་བཞིན་ཚེ་འདི་ལ་སྦྱར་བཞག་རོ། ག་རེ་ཟེར་ན། ཚེ་འདི་ལ་ཡང་མཆོད་པར་བྱ་བ་སྨོན་པ་དེ་ལ་རོ། ཚེ་འདི་ལ་མཆོད་པར་བྱ་བ་སྨོན་པ་དེ་ལ་ཨ་ནི་ཉེ་བའི་མཆོད་པ་བྱེད། སྐྱེ་བ་ཕྱི་མ་ཕན་ཆད་དུ་མཆོད་པར་བྱ་བ་སྨོན་པ་ལ་རིང་བའི་མཆོད་པ་ཟེར་བྱེད་སྨོན་པ་དེ་ལ། དེ་ནི་དུས་སྦྱོར་བ་དང་སྨོན་པ་གཉིས་དེ་ཚེ་འདི་དང་ཚེ་ཕྱི་མ་ཕན་ཆད་ལ་ཏག་ཏག་ཁོང་སྦྱར་བྱེད། ཚེ་སྦྱོར་བ་དང་སྨོན་པ་གཉིས་དེ་སྦྱོར་བའི་མཆོད་པ་དང་སྨོན་པའི་མཆོད་པ་དེ་ཚེ་འདི་ལ་བྱེད་ཡ་དེ་ལ་ཉེ་བ་བྱ། སྐྱེ་བ་ཕྱི་མ་ཕན་ཆད་དེ་ལ་རིང་བ་སྦྱར་བྱ། འགྲོ་བ་འདི་ལ་ཨ་ནི་དེ་འདྲའི་མ་སྦྱར་བྱས་མ་འདྲ་བ་དེ་ག་རེ་རེད་ཟེར་ན། ཚེ་ཕྱི་མ་ལ་སྦྱར་ཡ་འདི་ལ་ཨ་ནི་ཉེ་བ་བྱ། ཚེ་ཕྱི་མའི་ཕྱི་མ་ཕན་ཆད་ལ་རིང་བ་སྦྱར་བཞག་འདུག་དེ་འདྲའི་ཅིག་ང་ཚོ་འགྲེལ་པའི་ནང་ལོགས་ལ་ཡ་འདི་གསུམ་ལ་སྦྱོར་བ་དང་སྨོན་པ་གཉིས་ལ་གཅིག་པ་སྦྱར། འགྲོ་བ་འདི་ལ་མ་འདྲ་བ་སྦྱར་བཞག་རེད་བ། དེ་ཡིན་ནའི་འགྲེལ་པ་གཞན་པ་དེ་ཚོའི་ནང་ལ་འདི་ཐམས་ཅད་གཅིག་པ་འགྲེལ་བཞག་འདུག་དེ་ཡང་འདྲ་བོ་འདུག་བ། ཉེ་རིང་ཁོ་གཅིག་པ་སྦྱར་ན་སྟབས་བདེ་བོ་འདུག་བ། སྦྱོར་བ་ཟེར་ཚེ་འདི་ལ་དེ་ཨ་ནི་ཚེ་འདི་ལ་སྦྱོར་བ་ཚེ་འདི་ལ་སྦྱར་ཡ་མཆོད་པ་ལ་སྦྱར་ཡ་དེ་ཉེ་བ་བྱ། སྐྱེ་བ་ཕྱི་མ་ཕན་ཆད་ལ་རིང་བ། འགྲོ་བ་དེ་ལ་ཚེ་འདི་ལ་མཆོད་པ་ལ་འགྲོ་བ་ཚེ་འདིའི་འགྲོ་བ་ལ་མཆོད་པ་སྦྱོར་ཡ་ལ་ཨ་ནི་མཆོད་པ་བྱེད་ཡ་དེ་ཉེ་བ་བྱ། སྐྱེ་བ་ཕྱི་མའི་ཕན་ཆད་ལ་མཆོད་པ་བྱེད་ཡ་ལ་རིང་བ་བྱ། སྨོན་པ་དེ་ལ་ཚེ་འདི་ལ་སྨོན་པ་དེ་ཉེ་བ་བྱ། སྐྱེ་བ་ཕྱི་མའི་ཕན་ཆད་ལ་སྨོན་པ་བྱ་བ་དེ་འདྲ་ཡང་འདུག་ག་ད་མ་འདྲ་བ་རེད་ཤག་སྨོན་པའི་སྒོ་ནས་དེར་འདོད་དོ། ད་ཉེ་རིང་དེ་གཉིས་སུ་འདོད་ཀྱི་རེད་ཟེར། ད་འགྲོ་བ་དང་སྦྱོར་བ་དང་འགྲོ་བ་དང་སྨོན་པའི་སྒོ་ནས་ཉེ་རིང་དེ་གཉིས་ཡོད་རེད། ད་འདི་དེ་ད་ལྟ་འདིར་ཞུ་གི་ཡིན། དེ་འོག་སྐབས་སུ་འདི་དེ་ཏག་ཙམ་རིགས་འགྲེ་བཏང་ཡ་རེད་ཤག་འདི་ཞུ་ཡ་དེ་ཅིག་ཞིབ་ཞིབ་འདྲ་བོ་ཞུ་དགོས་ཡ་རྒྱུ་མཚན་དེ་འོག་ཏུ་རིགས་འགྲེ་བཏང་ཡ་ལས་སླ་བོ་ཅིག་རེད་འདུག་དེའི་དགོངས་ཚུལ་འདུག་ཟེར་བྱས། ད་འོག་ཏུ་མཆོག་ཏུ་གྱུར་པ་ཟེར་ཏེ་ད་འདི་ས་བཅད་འདི་ཏག་ཏག་ཁོང་སྒང་འདི་ལ་གསུམ་ཡོད་པ་ཡིན་ན་དེ་འདི་ལ་མཆོག་ཏུ་གྱུར་པ་ཟེར་ཏེ་ཏག་ཏག་སླེབས་ཡོང་། ད་མཆོག་ཏུ་གྱུར་པ་འདི་ག་རེ་རེད་ཟེར་ན་འདི་རེད། རང་གི་སེམས་ནི་སེམས་ཀྱིས་སངས་རྒྱས་རྣམས་མཆོད་པ། ཆོས་ལ་མོས་པ་དང་བ་དབང་འབྱོར་བ། རྣམ་པར་མི་རྟོག་ཐབས་གསུམ་ཡོངས་བཟུང་བ། ཀུན་དང་དོན་གཅིག་ཉིད་ལ་འཇུག་པའི་མཆོག་ཟེར་ཏེ། ད་འདི་ན་འགྲེལ་པའི་ནང་མཆོག་ཡོད་དུས་གསུམ་ཡོད་པ་ལྟར་དུ་འགྲེལ་པ་རྒྱག་གི་ཡིན་ན་བཅོས་མི་དགོས་པའི་ཕྱིར་བ། ང་ཚོ་ལ་ཡ་བརྟེན་ས་གཞི་བརྟན་པོ་ཅིག་མ་བྱུང་ན་བཅོས་ཆོག་ཡས་ཀྱི་དབང་ཆ་ཡོད་མ་རེད་ལ། བཅོས་ནུས་ཡས་ཀྱི་ནུས་པ་ཡང་ཡོད་མ་རེད། ད་ག་ཚོད་ཆོས་ལ་དབང་ཟ་བའི་ལས་ཀ་དེ་བྱེད་ཀྱི་ཡོད་མ་རེད་དེ། ཡིན་ན་ད་ལྟ་འགྲེལ་པ་འདི་འདི་ལ་མཆོག་ཏུ་གྱུར་པ་ཟེར་འདི་མན་ཆོད་ལ་འདུག་འདི་ཡོད་པ་སྒང་ལ་ས་བཅད་གསུམ་ཡོད་པ་ལྟར་དུ་བྱས་ནས་འགྲེལ་པ་འདི་རྒྱབ་བཞག་གི་ཡིན། རང་གི་སེམས་ཀྱིས་སངས་རྒྱས་རྣམས་མཆོད་པ་ཟེར་ཏེ། ད། རང་གི་སེམས་ཀྱིས་སངས་རྒྱས་རྣམས་མཆོད་དགོས་རེད་བ། མཆོད་པ་དེ་ནི་ཆོས་ལ་མོས་པ་དང་། ཐེག་ཆེན་གྱི་ཆོས་རང་གི་སེམས་ཀྱིས་སངས་རྒྱས་མཆོད་པ་དེ་ནི་ཆོས་ལ་མོས་པ་དང་བསམ་པ་དང་དབང་འབྱོར་བ། ད་བསམ་པ་ལ་དམིགས་ནས་མཆོད་པ་མཆོད་པ་ཟེར་དགོས་རེད། བསམ་པ་ལ་དམིགས་ནས་མཆོད་པ་དེ་ག་རེ་ཟེར་ན། རང་གི་སེམས་ཀྱིས་སངས་རྒྱས་རྣམས་མཆོད་པ་དེ་ག་རེ་ཟེར་ན་ནི། སེམས་ལ་གནས་པའི་མཆོད་པ་དེ་ལ་ནི་མོས་པ་ལ་གནས་པ། ཆོས་ག་རེ། མོས་པ་ལ་གནས་པ། བསམ་པ་ལ་གནས་པ། དབང་འབྱོར་བ་ལ་གནས་པ་ཟེར་ནས་ཡོད་རེད་བ། དེ་རེད། དང་པོ་ཐེག་པ་ཆེན་པོའི་ཆོས་ལ་མོས་པ་དང་། བསམ་པ་དང་དེ་ཡི་ཐེག་པ་ཆེན་པོའི་ཆོས་ལ་མོས་པ་དེ་ཡི་རོ་མྱང་བ་དེ་བསམ་པ་དང་། དབང་འབྱོར་བ་ཟེར་ཏིང་ངེ་འཛིན་ལ་དབང་འབྱོར་བའི་སྒོ་ནས་ཨ་ནི་སངས་རྒྱས་ལ་མཆོད་པ་ཕུལ་ཡ་ཡོང་གི་ཡོད་རེད། དེ་རེད། རང་གི་སེམས་ཀྱིས་སངས་རྒྱས་རྣམས་མཆོད་པ་དེ་ལ་ཨ་ནི་ཐེག་པ་ཆེན་པོའི་ཆོས་ལ་མོས་པ་ལ་གནས་པའི་མཆོད་པ་བྱེད་ཡ། བསམ་པ་ལ་གནས་ནས་མཆོད་པ་ཕུལ་བ། འབྱོར་བ་དབང་འབྱོར་བ་ཏིང་ངེ་འཛིན་ལ་དབང་འབྱོར་བའི་སྒོ་ནས་མཆོད་པ་ཕུལ་བ། མཆོད་པ་དང་ཟེར། གྲོགས་ག་རེ་ཟེར་ན་རྣམ་པར་མི་རྟོག་ཐབས་ཡོངས་སུ། རྣམ་པར་མི་རྟོག་ཐབས་ཡོངས་བཟུང་བ་དང་། གྲོགས་ག་རེ་ཟེར་ན་འཁོར་གསུམ་རྣམ་པར་མི་རྟོག་པའི་ཐབས་ཀྱིས་ཡོངས་སུ་བཟུང་བ་དང་རེད་བ། ཁོ་དེ་འདྲའི་གི་མཆོད་པ་དེ་ལ། ཨ་ནི། ཀུན་དང་དོན་གཅིག་ཀུན་དང་དོན་གཅིག་ཉིད་ལ་འཇུག་པའི་མཆོག་ཟེར། ད་ཀུན་ཟེར་དེ་རེད། ས་བརྒྱད་པ་ཡི་དེ་ཚོ་ལ། བྱང་ཆུབ་སེམས་དཔའ་ཐམས་ས་བརྒྱད་པ་ཡན་ཆོད་ཀྱི་བྱང་ཆུབ་སེམས་དཔའ་དང་མཛད་པ་གཅིག་ལ་འཇུག་གི་ཡོད་རེད་ཟེར། སེམས་ཅན་གྱི་གཞན་དོན་མཛད་པ་གཅིག་པ་གཅིག་རྐྱང་འཇུག་གི་ཡིན་ཟེར་ནས་མཛད་པ་གཅིག་ལ་འཇུག་པ་ཟེར་གྱི་འདུག་ཁ་སང་གོང་དུ་མཛད་པ་གཅིག་པ་གཅིག་རྐྱང་འཇུག་ཡིན་ཟེར་མཛད་པ་འདྲེས་པར་འཇུག་གི་རེད་ཟེར་ནས་ཁ་སང་གོང་དུ་ཕྱིན་སོང་བ། དེ་དང་གཅིག་པ། བྱང་ཆུབ་སེམས་དཔའི་ཀུན་དང་ནི་མཛད་པ་དོན་གཅིག་ལ་འཇུག་པ་ཡིན་སོང་དུས་སུ་རེད། ཨ་ནི་ག་རེ་ཟེར་ན། འདིའི་མཆོད་པ་དེ་མཆོག་ཏུ་གྱུར་པ་ཞིག་རེད་ཟེར་གྱི་རེད། དེའི་སྒོ་ནས་ག་རེ་བསྟན་པ་རེད་ཟེར་ན་མཆོག་ཏུ་གྱུར་པ་ཟེར་དེ་ས་བཅད་དེ་ཡོད་པ་ལྟར་དུ་བྱས་ནས་ཞུས་བཞག་ཡིན། ད་དེའི་འོག་ལ་ཡ་དེའི་སྒོ་ནས་ག་རེ་བསྟན་པ་རེད་ཟེར་ན། དང་པོ་དེ་མཆོད་པ་ཟེར་དེ་བསྟན་པ་རེད། ད་གཉིས་པ་དེ་དགེ་བའི་བཤེས་གཉེན་བསྟེན་པ་སོགས་མཆོད་རྟེན་མཚན་དཔེ་གི་ལེའུ་ཟེར་དེ་ནང་ནས་གཉིས་པ་བསྟེན་པ་ཟེར་དེ་རེད། བསྟེན་པ་དགེ་བའི་བཤེས་གཉེན་གྱི་ལེའུ་ལ་བསྟེན་པ་ལ་གསུམ། ཨ་ནི་བསྟེན་པ་ཕུན་སུམ་ཚོགས་པ་དང་དབྱེ་བ་དང་མཆོག་ཏུ་གྱུར་པ་བཅས་ཡོད་པའི་ནང་ནས་ད་འདི་ལ་ཏག་ཏག་འདུག་བ། གང་འདི་ལ་གསུམ་བྱུང་ན་དེ་ཏག་ཏག་ཡོང་བ་འདྲ་བོ་ཅིག་འདུག་བསྟེན་པ་ཕུན་སུམ་ཚོགས་པ་དང་དབྱེ་བ་དང་མཆོག་ཏུ་གྱུར་པ་ཡོད་པའི་ནང་ནས་དང་པོ་རེད། དང་པོ་བསྟེན་པ་ཕུན་སུམ་ཚོགས་པ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་མདོར་བསྟན་པ་ཟེར་དེ་རེད། བསྟེན་པ། བསྟེན་པ་རྟེན་དང་གཞི་དང་ནི། རྒྱུ་མཚན་དང་ནི་ཡོངས་བསྔོ་དང་། རྒྱུ་དང་ཡེ་ཤེས་ཞིང་དག་དང་། གནས་ཀྱི་སྒོ་ནས་རབ་ཏུ་བསྟེན། ད་བསྟེན་པ་ཟེར་ཏེ་དགེ་བའི་བཤེས་གཉེན་བསྟེན་པ་དེ་ལ་ནི་ག་རེ་ཟེར་ན་རྟེན་དགེ་བའི་བཤེས་གཉེན། ད་གཞི་ཟེར་འདུག་བ། གཞིའམ་དངོས་པོ་ག་འདྲས་ཀྱི་ད་དུང་བསྟེན་ས་དགེ་བའི་བཤེས་གཉེན་རྟེན་དེ་ངོ་མ་དྲང་ནས་བསྟེན་ས་འདྲ་བོ་དེ་དགེ་བའི་བཤེས་གཉེན་རེད་བ། རྟེན་དགེ་བའི་བཤེས་གཉེན་དེ་རེད། ད་བསྟེན་པ་ཟེར་ཏེ་དགེ་བའི་བཤེས་གཉེན་བསྟེན་པར་བྱ་བ་ལ་ནི་ག་རེ་ཟེར་ན་ད་ལྟ་འདིའི་དོན་དག་ཁ་ཤས་ཤེས་ཡོང་གི་འདུག་བ། འདི་ཚོ་ཤེས་པ་རེད། ད་འདི་ཚོ་ཤེས་ལ་རྟེན་ལ་སོགས་པ་དོན་བརྒྱད་སྒོ་ནས་བསྟེན་དགོས་ཡོད་རེད། ད་དོན་བརྒྱད་ཀྱི་སྒོ་ནས་བསྟེན་དགོས་ཡོད་ལ་ཡ་དང་པོ་རྟེན་ཟེར་བྱུང་བ་རེད། རྟེན་འདི་ག་རེ་ཟེར་ན་རྟེན་ས་རྟེན་འདི་དགེ་བའི་བཤེས་གཉེན་འདི་རེད་ཟེར་བ་རེད། ད་གཉིས་པ་ལ་གཞི་དང་ཟེར། གཞི་ཟེར་ཡ་དེ་འདི་རེད། གཞིའམ་དངོས་པོ་ག་འདྲའི་སྒོ་ནས་དགེ་བའི་བཤེས་གཉེན་བསྟེན་དགོས་ཡོད་རེད། བསྟེན་ཚུལ་འདྲ་བོ་ཅིག་རེད་བ། གཞིའམ་དངོས་པོ་ག་འདྲའི་སྒོ་ནས་བསྟེན་དགོས་རེད། གཞི་ཟེར་ཡ་དེ་རེད། ཨ་ནི་རྒྱུ་མཚན་ཟེར་རེད། ད་བསྟེན་པའི་རྒྱུ་མཚན་ལབ་ན་འདྲ་བསྟེན་པའི་རྒྱུ་དེ་ཤེས་ཡོང་གི་རེད། རྒྱུ་མཚན་ཅི་བྱེད། ཨ་ནི་ཡོངས་སུ་བསྔོ་བ་ཟེར་དེ། ཡོངས་སུ་བསྔོ་བ་དེ་ག་རེའི་ཆེད་དུ་བསྟེན་དགོས་ཀྱི་ཡོད་རེད། ད་བསམ་པས་ག་འདྲའི་ཆེད་དུ་ག་འདྲའི་སྒོ་ནས་ད་བསྟེན་པའི་རྒྱུ་མཚན་ལབ་ན་འདྲ་བསྟེན་པའི་རྒྱུ་ཀུན་སློང་འདི་རེད། དེ་འོག་ལ་ཡོངས་སུ་བསྔོ་བ་ཟེར་དེ་འདི་རེད། ག་རེའི་ཆེད་དུ་བསམ་པ་དེ་ག་འདྲའི་ཆེད་དུ་བསམ་པ་བསྔོ་བའམ་ཨ་ནི་བསམ་པ་གང་གི་ཆེད་དུ་ད་བསྟེན་དགོས་ཀྱི་ཡོད་རེད་ཟེར་དེ་ཆེད། ཨ་ནི་རྒྱུ་དང་ཟེར་དགེ་བའི་བཤེས་གཉེན་སྒྲུབ་པའི་རྒྱུ། ད་འོག་ནས་ཤེས་ཡོང་དུས་འདི་ཚོ་རེ་རེ་ཐོན་པ། ཡེ་ཤེས་ཡེ་ཤེས་ལ་མཁས་པ་ཟེར་དེ་རེད་འོག་ནས། ཨ་ནི་ཞིང་དག་དང་ཟེར་དེ་ཞིང་དག་པ་ཟེར་དེ་རེད། ཨ་ནི་ཅི་གནས་གནས་ཀྱི་ཟེར་དེ། ཨ་ནི་ད་ག་འདྲའི་ཅིག་ལ་གནས་ནས་ཨ་ནི་ག་འདྲའི་ཅིག་ལ་གནས་ནས་བསྟེན་དགོས་ཀྱི་རེད་ཟེར་ཏེ། ཅི་གནས་ཀྱི་སྒོ་ནས་ག་འདྲའི་ཅིག་ལ་གནས་ཀྱི་སྒོ་ནས་རབ་ཏུ་བསྟེན་པ་རེད། དོན་གང་ལྟར་དགེ་བའི་བཤེས་གཉེན་གྱི་བསྟེན་ཚུལ་གྱི་དོན་དེ་རབ་ཏུ་བསྟེན་པ་རེད་ཟེར། ད་འདི་དོན་དག་དེ་ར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 ེ་ཤེས་ཡོང་རོགས་ལ། ད་དང་པོ་དེ་ག་རེ་བྱུང་རེད་ཟེར་ལབ་དུས་ག་ལ་ཡ་དང་པོ་དེ་དགེ་བའི་བཤེས་གཉེན་བསྟེན་ཚུལ་བསྟེན་ཟེར་དེ་རེད་བ། དང་པོ་རྟེན་དགེ་བའི་བཤེས་གཉེན་དེ་བཤད་པ་རེད། དང་པོ་རྟེན་ཟེར་བྱུང་བ་རེད། བཤེས་གཉེན་བསྟེན་པ། བཤེས་གཉེན་དུལ་བ་ཞི་ཞིང་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བྱེད་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་པ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན། ད་དགེ་བའི་བཤེས་གཉེན་འདི་རྟེན་དགེ་བའི་བཤེས་གཉེན་འདི་འདི་འདྲ་ཅིག་དགོས་ཀྱི་ཡོད་རེད། ད་གཞི་ཟེར་ཡ་དེ་འདི་འདྲ་ཅིག་རེད་ཟེར། འོ་ནི་རེ་རེ་བཞིན་དུ་འགྲེལ་བ་བརྒྱབ་ཡོང་འདུག་ད་འོག་སྒང་འདི་ལ་ཡ་ཞིབ་ཞིབ་ཅིག་ང་ཚོ་བསྐྱར་ཟློས་ཡང་ཟློས་བྱས་ནས་མ་བརྒྱབ་ན་འགྲིག་ས་རེད། དགེ་བའི་བཤེས་གཉེན་ཟེར་ཡ་དེ་དུལ་བ་ཟེར་ཡ་དེ། དགེ་བའི་བཤེས་གཉེན་དེ་ག་འདྲས་དགོས་ཀྱི་རེད་ཟེར་ན་བསླབ་པ་གསུམ་ལྡན་པ་ཅིག་དགོས་ཀྱི་ཡོད་རེད་ཟེར་གྱི་རེད། ད་འདི་ལུང་འདི་ག་བ་ག་ས་ནང་ལ་ལྷག་པར་དུ་སྔོན་འགྲོ་གི་ཁྲིད་ཡིག་དེ་ཚོ་ནང་ལ་མང་པོ་ཞེ་པོ་ཅིག་ཡོད་རེད། འདི་དགེ་བའི་བཤེས་གཉེན་བླ་མ་གི་མཚན་ཉིད་དང་སློབ་མ་གི་མཚན་ཉིད་བསྟན་པའི་སྐབས་སུ་དགེ་བའི་བཤེས་གཉེན་མཚན་ཉིད་བསྟན་དུས་སྐབས་ལ་ཡ་ཨ་ནི་འདི་དེ་སྦྱར་ཡོང་གི་འདུག་བ། དགེ་བའི་བཤེས་གཉེན་འདི་དུལ་བ་ཅིག་དགོས་ཀྱི་ཡོད་རེད། ད་འདི་ལ་བསླབ་པ་གསུམ་ལ་སྦྱར་ཡོང་དུས་སྐབས་ལ་ཚུལ་ཁྲིམས་ཀྱི་བསླབ་པ་ལྡན་པ་ཡིན་སོང་དུས་དབང་པོ་སྒོ་དུལ་བ་ཅིག་དགོས་རེད། ཞི་ཞིང་ཞི་ཞིང་ཟེར་ཡ་དེ་ཏིང་ངེ་འཛིན་གྱི་བསླབ་པ་དང་ལྡན་པ་ཡིན་སོང་དུས། ཐུགས་ཞི་བ་ཅིག་ཡོད་རེད། སེམས་ཞི་བ་ཅིག་ཨ་ནི་ཤེས་རབ་ཀྱི་བསླབ་པ་དང་ལྡན་པ་ཡིན་སོང་ཉེ་བར་ཞི་བ་ཟེར་ན་ཉོན་མོངས་པ་ཞི་དེ་ཡོད་རེད། འོ་ད་དེ་འདྲའི་ཡིན་སོང་དུས་དུལ་བ་ཞི་བ་ཉེ་བར་ཞི་བ་ཟེར་དེ་བསླབ་པ་གསུམ་ལྡན་པ་ཡིན་སོང་དུས་དུལ་བ་དང་ཞི་བ་དང་ཉེ་བར་ཞི་བ་ཅིག་ད་དེ་འདྲའི་དགོས་ཀྱི་ཡོད་རེད། དགེ་བའི་བཤེས་གཉེན་དེ་བསླབ་པ་གསུམ་ལྡན་པ་ཅིག་ཨ་ནི་ཡོན་ཏན་ལྷག་པ་ཟེར་དེ་ཡོད་རེད། ད་དགེ་བའི་བཤེས་གཉེན་དེ་ག་འདྲའི་དགོས་རེད་ཟེར་ན་སློབ་མ་ལས་ཀྱང་ནི་ཡོན་ཏན་ཆེ་བ་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། ལྷག་པ་ཟེར་དེ། ང་ཚོ་ལྟ་བུ་མ་ཡིན་པ་ཅིག་རེད་བ། ང་ལྟ་བུ་ཅིག་མ་ཡིན་པ་ཅིག་སློབ་མ་ལས་ཡོན་ཏན་ལྷག་པ་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། འདྲ་བོ་འདྲ་བོ་བྱུང་ན་ཕན་ཐོགས་ཀྱི་མ་རེད་བ། དེ་འདྲའི་སློབ་མ་ལ་ཡོན་ཏན་ལྷག་པ་ཅིག་བརྩོན་བཅས་ཟེར་གཞན་དོན་ལ་བརྩོན་པ་དང་བཅས་པ་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་ག་ལུང་གིས་ཕྱུག་པ་ཟེར་ན་ཨ་ནི་དཔེ་ལུང་མང་པོ་ཡོད་དེ་ངས་དཔེ་ཆ་མང་པོ་ཐོས་པ་མང་པོ་བྱས་ནས་ལུང་གིས་ཕྱུག་པ་ཅིག་དགོས་ཀྱི་ཡོད་རེད་ཟེར། དེ་ཉིད་རབ་ཏུ་རྟོགས་པ་ཟེར་ན་དེ་ཁོ་ན་ཉིད་ཀྱི་གནས་ལུགས་རབ་ཏུ་རྟོགས་པ་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད་ཟེར། སྨྲ་མཁས་ལྡན་ཟེར་ཆོས་སྨྲ་ཡ་ལ་མཁས་པ་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད་ཟེར། བརྩེ་བའི་བདག་ཉིད་ཟེར་ཏེ་ད་དགེ་བའི་བཤེས་གཉེན་དེ་ཟང་ཟིང་དོན་དུ་གཉེར་བ་མ་ཡིན་པ་བརྩེ་བའི་བདག་ཉིད་ཅིག་དགོས་ཀྱི་ཡོད་རེད་ཟེར། ད་ཟང་ཟིང་དོན་དུ་གཉེར་བའི་སྒོ་ནས་ཆོས་བཤད་པ་ཡིན་ན་ཨ་ནི་ཟང་ཟིང་སྤྲད་མཁན་དེ་ཚོ་ལ་ཆོས་ཡག་པོ་བཤད་འཆམ་པོ་བྱེད། འབུལ་བ་ཕུལ་རྒྱུ་མེད་མཁན་དེ་ཚོ་ལ་ཡ་མེད་བཏང་གི་རེད་བ། དེ་འདྲས་མ་ཡིན་པ་ཅིག་རེད་བ། བརྩེ་བའི་བདག་ཉིད་བྱེད་མཁན་ཅིག་དགོས་ཀྱི་རེད་ཟེར། ད་དེ་ནས་སྐྱོ་བ་སྤང་བ་ཟེར་ཆོས་སྟོན་ཡ་ལ་ཡ་དཀའ་ལས་ལ་ཡ་སྐྱོ་བ་སྤང་བ་ལ་བརྟེན་པ་ཅིག་དགོས་ཀྱི་ཡོད་རེད་ཟེར། ད་འདི་འདྲའི་བཤད་དུས་ག་ལ་ཡ། ང་ལྟ་བུ་ཅིག་ལ་ཆོས་བཤད་མཁན་གྱི་མཚན་ཉིད་འདྲ་བོ་རྐང་གཅིག་ཡང་ཚང་གི་མི་འདུག་འདིའི་ནང་ནས། ཨ་ནི་དང་པོ་བསླབ་པ་གསུམ་ལྡན་ཡ་ཟེར་ན་དཀའ་ལས་ཁག་པོ་བྱེད། ཡོན་ཏན་ལྷག་པོ་ཡོད་རེད་ཟེར་ན་དེ་ལས་ཀྱང་དཀའ་ལས་ཁག་ཤོས་བྱེད། དེ་ནས་གཞན་དོན་ལ་བརྩོན་པ་བྱེད་ཟེར་དེ་ལས་ཀྱང་དཀའ་ལས་ཁག་པོ། ལུང་གིས་ཕྱུག་པ་ཟེར་ན་དེ་ལས་མེད་པ། དེ་ཁོ་ན་ཉིད་གནས་ལུགས་ཟེར་དེ་ད་ཁོང་གོ་མྱོང་ཙམ་གྱིས་མ་གཏོགས་མ་མྱོང་བ་ཅིག་རེད་བ། དེ་ཐམས་ཅད་དེ་བརྩེ་བའི་བདག་ཉིད་ཟེར་དེ་ལས་དཀའ་ཁག་པོ། ཆོས་སྐྱོ་ཡ་ལ་སྐྱོ་ཡ་དཔེ་དཀའ་ལས་ཡོང་གི་ཡོད་རེད་བ། ད་དུང་དཔེ་ཆ་བཤད་བྱས་སྦྱང་མཁན་དེ་ཚོ་ཡག་པོ་བྱུང་བ་ཡིན་ན་བཤད་ཡ་ལ་སྤྲོ་བ་འདྲ་བོ་ཅིག་དཔེ་ཆ་བཤད་བྱས་ཨ་ནི་སྦྱང་མཁན་དེ་ཚོ་ཞེ་དྲག་ཞེ་དྲག་མེད་པ་ཡིན་ན་ད་དུང་སྐྱོ་འགྲོ་ན་ཨ་ཆོས་སུ་མི་འདུག་བསམ་བསམ་འདྲ་ཡོང་བསྡད་ཡོད་རེད་བ། དེ་འདྲ་རེད། སྐྱོ་བ་སྤངས་ལ་བསྟེན་ཟེར་ཏེ་ད་ག་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་འདྲ་ཅིག་རེད་ཟེར་བ་རེད། དེའི་སྒོ་ནས་དང་པོ་ག་རེ་བཤད་པ་རེད་ཟེར་ན་རྟེན་དགེ་བའི་བཤེས་གཉེན་ཟེར་འདི་འདྲ་ཅིག་དགོས་ཀྱི་ཡོད་རེད། ད་གོ་ལ་གཞི་ཟེར་ན་གཞིའམ་དངོས་པོ་ཇི་ལྟ་བུའི་སྒོ་ནས་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་རེད་ཟེར་ཡ་དེ་རེད། བཀུར་སྟི་རྙེད་པ་དག་དང་རིམ་གྲོ་དང་སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ། བསྟེན་གཞི་ཟེར་བར་དུ་བ་འདི་བར་དུ་འགྲོ་ཡ་རེད། གཞི་ཟེར་ཏེ་བསྟེན་པར་བྱ་བའི་གཞི་དེ། བསྟེན་པར་བྱ་བསྟེན་གཞི་ཟེར་ཚིག་དེ་རྐང་པ་གཉིས་དེ་ཡ་འདི་ཚིག་རྐང་གཉིས་དེ་ཡ་ཁྱེར་ནས། ཨ་ནི་ག་རེ་སྒོ་ནས་བཤད་དགོས་རེད་ཟེར་ན། ཨ་ནི་དགེ་བའི་བཤེས་གཉེན་དེ་བསྟེན་ཡ་དེ་གཞི་དེ་རེད། གཞིའམ་དངོས་པོ་ཇི་ལྟ་བུའི་སྒོ་ནས་བསྟེན་དགོས་རེད་ཟེར་ན་གཞིའམ་དངོས་པོ་འདི་འདྲའི་སྒོ་ནས་བསྟེན་དགོས་རེད། བཀུར་སྟིའི་སྒོ་ནས་རེད་བ། ད་ངོ་མ་དྲང་ནས་དགེ་བའི་བཤེས་གཉེན་ལ་ཡ་བཀུར་སྟི་དཔེ་ཕྱག་འཚལ་བ་ལ་སོགས་པ་བཀུར་སྟི། ཨ་ནི་རྙེད་པ་ཟེར་ན་ཡོན་འབུལ་བ་ལ་སོགས་པ་རྙེད་པ་དག་དང་། དེ་ནང་བཞིན་གྱི་རིམ་གྲོ། ལུས་བཀྲུ་བ་ལ་སོགས་པའི་རིམ་གྲོ་ཟེར་བཤད་ཡོང་གི་འདུག་ད་ལྟ་དེ་ནི་སྒྲུབ་པའི་སྒོ་ནས་ཟེར། དགེ་བའི་བཤེས་གཉེན་གྱིས་ག་རེ་ལབ་པ་ནང་བཞིན་གྱི་ཕར་སྒྲུབ་པའི་སྒོ་ནས་ཨ་ནི་དགེ་བའི་བཤེས་གཉེན་དེ་བསྟེན་པར་བྱ། འདི་ག་རེ་ཟེར་ན་བསྟེན་པར་བྱ་བའི་གཞི་ཟེར་ཡ་དེ་འདི་རེད་ཟེར། བསྟེན་གཞི་ཟེར། བསྟེན་པར་བྱ་བའི་གཞི་དངོས་པོ་ག་འདྲའི་སྒོ་ནས་བསྟེན་དགོས་རེད་ཟེར་ཡ་དེ་འདི་འདྲ་ཞིག་རེད་ཟེར། ད་འདིའི་སྒོ་ནས་དང་པོ་འདི་ཕྱིན་སོང་ཨ། བསྟེན་པ་རྟེན་དང་གཞི་དང་ནི། བསྟེན་པ་དགེ་བའི་བཤེས་གཉེན་འདི་རྟེན་དང་གཉིས་པ་གཞི་ཟེར་ཕྱིན་པ་རེད། ད་གསུམ་པ་རྒྱུ་མཚན་ཟེར་དེ་རེད། རྒྱུ་མཚན་དེ་རེད། ད་རྒྱུ་མཚན་དེ་རེད། དེ་བཞིན་བློ་ལྡན་ཆོས་ལ་ནི། ཤེས་སམ་དུས་སུ་སྒྲུབ་པའི་བཤེས་གཉེན་བགྲོད་ཟེར་དེ་བར་དུ་རེད། དེ་བཞིན་དུ་དེ་ནང་བཞིན་བྱས་ནས་བློ་དང་ལྡན་པའི་གི་ཨ་ནི། ཆོས་ལ་ནི་ཟེར་རེད། ཤེས་བསམ་པའི་འདུ་ཤེས་སྒོ་ནས་ད་དགེ་བའི་བཤེས་གཉེན་སྐུ་མདུན་ལ་འགྲོ་དགོས་ཀྱི་ཡོད་རེད། འགྲོ་དུས་སྐབས་སུ་ཀུན་སློང་ག་འདྲས་ཀྱི་སྒོ་ནས་འཁྱེར་དགོས་རེད་ལབ་དུས་སྐབས་ལ་ཡ་ཀུན་སློང་དེ་ཆོས་ལ་ཤེས་བསམ། ད་ང་ཆོས་ཤེས་པར་ཞིག་བྱ་དགོས་བསམ་བྱས་ནས་ང་དགེ་བའི་བཤེས་གཉེན་སྐུ་མདུན་ལ་ཆོས་བྱས་ཨ་ནི་ཆོས་ཞུས་ཆོས་ཤེས་པར་ཞིག་བྱའོ་བསམ་ནས་འགྲོ་དགོས་རེད་མ་གཏོགས་ཨ་ནི་དགེ་བའི་བཤེས་གཉེན་སྐུ་མདུན་ཕྱིན་བྱས་སྐྱོན་བཙལ་ཡ་ཆེད་དུ་འགྲོ་དགོས་ཡིན་བསམ་བསམ་བྱེད་ཀྱི་ཡོད་མ་རེད་ཟེར་རེད། ཆོས་ལ་ཤེས་བསམ་པའི་སྒོ་ནས་འགྲོ་དགོས་ཡོད་རེད། དེ་ནང་བཞིན་གྱི་དགེ་བའི་བཤེས་གཉེན་སྐུ་མདུན་ལ་འགྲོ་དུས་སྐབས་ལ་ཡ་དུས་སུ་འགྲོ་དགོས་ཡོད་རེད་ཟེར། དུས་མ་ཡིན་པ་ལ་ཡ་དགེ་བའི་བཤེས་གཉེན་སྐུ་མདུན་ལ་ཡ་འགྲོ་རྒྱུ་ཡོད་མ་རེད་ཟེར། ད་འགྲོ་དུས་སྐབས་ལ་ག་རེ་ཟེར་ན་འདུད་པས་འགྲོ་དགོས་རེད་ཟེར། གུས་ཞབས་དང་བཅས་པའི་སྒོ་ནས་འགྲོ་དགོས་རེད་མ་གཏོགས་མ་གུས་པ་ང་རྒྱལ་གྱི་སྤྱོད་ལམ་གྱི་སྒོ་ནས་འགྲོ་རྒྱུ་ཡོད་མ་རེད་ཟེར། དེ་ཡིན་དུས་ད་འདི་རེད། དེ་བཞིན་བློ་དང་ལྡན་པ་ནི་ཆོས་ཤེས་བསམ། གང་ལྟར་ཆོས་ཤེས་དགོས་འདུག་བསམ། ཆོས་ཤེས་ཡའི་དོན་དུ་དགེ་བའི་བཤེས་གཉེན་སྐུ་མདུན་འགྲོ་དགོས་ཡོད་རེད། དེ་ཡང་དུས་ཚོད་ཏག་ཏག་ལ་འགྲོ་དགོས་ཡོད་རེད། དེ་ཡང་གུས་ཞབས་དང་བཅས་པའི་སྒོ་ནས་དགེ་བའི་བཤེས་གཉེན་དུ་དྲུང་དུ་བགྲོད་སུ་འགྲོ་དགོས་ཡོད་རེད། འདི་སྒོ་ནས་རྒྱུ་མཚན་ལབ་ན་འདྲ། ད་ཀུན་སློང་བསམ་པ་འཁྱེར་སྟངས་འདི་རོགས་འདུག་བ། བསམ་པ་འཁྱེར་ཡག་འདི་ཀླན་ཀ་འཚོལ་གྱི་ཆེད་དུ་མ་ཡིན་པར་ཆོས་ཤེས་པར་བྱ་དགོས་བསམ་བསམ་གྱི་སྒོ་ནས་འགྲོ་དགོས་ཀྱི་ཡོད་འདུག་བ། འོ་འདི་རེད། དེའི་སྒོ་ནས་རྒྱུ་མཚན་ཟེར་དེ་རེད། ད་གསུམ་པ་དེ་བཞི་པ་ཡོངས་སུ་བསྔོ་བ་ཟེར། ད་གོང་དུ་དེ་འགྲོ་ཕྱིན་སོང་བ། རྟེན་དང་གཞི་དང་རྒྱུ་མཚན་དང་། རྟེན་དང་གཞི་མོ། བསྟེན་པ་རྟེན་དང་གཞི་དང་ནི། ད་རྒྱུ་མཚན་ཟེར་ཕྱིན་པ་རེད། ད་བཞི་པ་ཡོངས་བསྔོ་དང་ཟེར་དེ་བསྔོ་བ་ཟེར་དེ་རེད། ད་ཡོངས་སུ་བསྔོ་བའམ་བསམ་པ་དེ་རེད་བ། བསམ་བློ་དེ་ག་འདྲས་དགོས་རེད་ཟེར་ན། འདི་འདྲས་དགོས་རེད་ཟེར། དེ་ནི་རྙེད་བཀུར་འདོད་ལ། དེ་ནི་རྙེད་བཀུར་རྙེད་ལ་འདོད་པ་མེད། སྒྲུབ་པར་བྱ་ཕྱིར་དེང་ཡོངས་བསྔོ་བར་བྱེད་ཟེར་དེ་རེད། ད་དེ་འདྲས་ཀྱི་ཆོས་ཞུ་གི་ཡོད་རེད་བ། ཆོས་ཞུ་ཡ་དེ་ཡང་ནི་ཆོས་ད་དགེ་བའི་བཤེས་གཉེན་དུ་བསྟེན་གྱི་ཡོད་རེད། དགེ་བའི་བཤེས་གཉེན་བསྟེན་ཡ་དེ་ཆོས་ཞུ་ཡ་ཅིག་བསྟེན་དགོས་རེད་ཟེར། ད་དགེ་བའི་བཤེས་གཉེན་བསྟེན་ཡ་དེ་ཡང་ནི་རྙེད་བཀུར་རྙེད་ལ་འདོད་པ་མེད་པ། འདི་ག་རེ་ཟེར་དགོས་རེད་ཟེར་ན། དགེ་བའི་བཤེས་གཉེན་བསྟེན་ཡ་གི་ཁོ་ཡི་བསམ་བློ་འདྲ་བོ་འདི་རེད་བ། ད་ང་དགེ་བའི་བཤེས་གཉེན་བསྟེན་ཆོས་མང་པོ་ཅིག་ཐོས་པ་ཡིན་ན། རྗེས་མ་ང་དཔེ་སྐད་གྲགས་ཡག་པོ་ཆགས་ནས་རྙེད་པ་མང་པོ་བསྙེན་བཀུར་མང་པོ་རག་གི་རེད། ཨ་ནི་ང་ལ་ཡ་རྙེད་པ་མང་པོ་རག་གི་རེད། དེ་ང་ཕྱུག་པོ་ཆགས་ཀྱི་རེད་ཟེར་ནས་འདི་དོན་དུ་གཉེར་བའི་སྒོ་ནས་ཨ་ནི་བསྟེན་གྱི་མ་དགེ་བའི་བཤེས་གཉེན་བསྟེན་རྒྱུ་ཡོད་མ་རེད་ཟེར། དེ་ནི་བསྙེན་བཀུར་དང་རྙེད་པར་འདོད་པ་བསམ་བློ་མ་ཡིན་པ་ཅིག་རྙེད་པར་འདོད་པ་བསམ་བློ་མེད་པ་ཅིག་དགོས་ཀྱི་ཡོད་རེད་ཟེར། དགེ་བའི་བཤེས་གཉེན་བསྟེན་ཡས་ཀྱི་བསམ་པ་དེ་ཡང་ནི་རྙེད་བཀུར་དང་རྙེད་པ་རྒྱུ་ནོར་ལོངས་སྤྱོད་འདོད་པའི་མེད་པ་འདོད་པའི་བསམ་བློ་མེད་པ་ཅིག་ཨ་ནི་ག་རེ་ཕྱིར་བསམ་བློ་ག་རེ་ཡོད་ཟེར་ན་སྒྲུབ་པར་བྱ་ཕྱིར་ཟེར་ན། བསམ་བློ་དེ་ག་རེ་ཟེར་ན་ཆོས་དེ་ཞུས་ནས་ཆོས་དེ་སྒྲུབ་པའི་ཆེད་དུ་རེད་བ། སྒྲུབ་པའི་ཡི་བྱ་ཕྱིར་དུ་དེ་ཡོངས་སུ་བསྔོ་བ་ལབ་ན་འདྲ། དེ་ཡོངས་སུ་ད་ཆོས་ཞུ་ཡས་ཀྱི་ད་དགེ་བའི་བཤེས་གཉེན་བསྟེན་ཡས་དེ་ཆོས་སྒྲུབ་ཡས་ཀྱི་བྱ་ཡི་ཆེད་དུ་དེ་ཡོངས་སུ་བསྔོ་བ་དེ་ཡོངས་བསྔོ་བ་ཟེར་ན་ད་དེ་འདྲའི་ཅིག་བསམ་བློ་བཏང་ནས་ཨ་ནི་དགེ་བའི་བཤེས་གཉེན་དེ་བསྟེན་པར་བྱེད་དགོས་ཀྱི་ཡོད་རེད་གསུངས་པ་རེད། བསམ་པ་འདྲ་བོ་དེ་རེད། ཡོངས་སུ་བསྔོ་བ་ཟེར་དེ། ད་དེ་འདྲའི་ཅིག་བསམ་བློ་དམིགས་ཡུལ་ཅིག་ཁྱེར་ནས་དགེ་བའི་བཤེས་གཉེན་དེ་བསྟེན་དགོས། བསམ་བློ་དེ་འདྲའི་ཅིག་ཁྱེར་ནས་དགེ་བའི་བཤེས་གཉེན་བསྟེན་དགོས། གང་ལྟར་ངས་དགེ་བའི་བཤེས་གཉེན་བསྟེན་ཡ་དེ་ང་དགེ་བའི་བཤེས་གཉེན་ཆོས་བསྟེན་བྱས་ནས་རྗེས་མ་ང་རྙེད་བཀུར་མང་པོ་ཆགས་རེད། ང་རྒྱུ་ཕྱུག་པོ་ཆགས་ཀྱི་རེད་ཟེར་དེ་འདྲའི་བསམ་བློ་མ་ཡིན་པ་བྱས། དགེ་བའི་བཤེས་གཉེན་བསྟེན་བྱས་ཨ་ནི་དགེ་བའི་བཤེས་གཉེན་ཆོས་བཤད་ནས་ང་ཚུལ་བཞིན་དུ་ཆོས་ཉམས་ལེན་ཡག་པོ་བྱས་བྱས་ནས་རེད་བ། དཔེ་ཡག་པོ་ཅིག་བྱེད་དགོས། ང་སྒྲུབ་པ་ཉམས་ལེན་བྱེད་དགོས་བསམ་པ་དེའི་ཆེད་དུ་ད་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་ཡོད་རེད་གསུངས་རེད། ད་ལྟ་བསམ་པ་དེ་བྱས། ཡོངས་སུ་བསྔོ་བ་ལ་མེད་འགྲོ་བསམ་པ་དེ་བྱས། ད་དེའི་འོག་ལ་ཡ་བཞི་པ་དེ་རེད། ད་འོག་ལ་ལྔ་པ་རྒྱུ་ཟེར་ཡ་དེ་རེད། རྒྱུ་དེ། བསྟན་པ་ཇི་སྐད་སྒྲུབ་པ། བསྟན་པ་ཇི་སྐད་བསྟན་པ་སྒྲུབ་པ་དེ་དེ་ནི། སེམས་ཅན་ཡང་དག་མགུ་བར་བྱེད། ད་རྒྱུ་ག་འདྲས་ཅིག་དགོས་ཀྱི་ཡོད་རེད་ལབ་དུས་སྐབས་ལ་ཡ། ཨ་ནི་བསྟེན་པ་ཟེར་དེ་བསྟེན་པ་བྱང་ཆུབ་སེམས་དཔའ་དེ་ཚོ་ག་རེ་ཟེར་ན། དགེ་བའི་བཤེས་གཉེན་གྱིས་དགེ་བའི་བཤེས་བསྟེན་པ་དེ་ཚོ་ཇི་སྐད་བསྟན་པ་ཟེར་དེ་སྒྲུབ་པ་དེ་དགེ་བའི་བཤེས་གཉེན་གྱིས་ཇི་སྐད་བསྟན་པ་ག་འདྲས་བསྟན་པ་ནང་བཞིན་གྱི་སྒྲུབ་སོང་སྒྲུབ་པ་དེ་སྒྲུབ་བྱེད་རེད་བ། སྒྲུབ་པ་དེ་ག་རེ་རེད་ཟེར་ན། དེ་ཡི་སེམས་ནི་ཡང་དག་མགུ་བར་བྱེད། བསྟེན་པ་བྱང་ཆུབ་སེམས་དཔའ་རྣམས་དེ་ཚོ་རྒན་ལགས་ཀྱིས་ག་རེ་ག་འདྲས་བཤད་པ་ཇི་སྐད་བཤད་པ་དེ་ནང་བཞིན་སྒྲུབ་པ་ཉམས་ལེན་བྱས་སོང་བ་ཡིན་ན་ཟེར། ཁོས་སྒྲུབ་སོང་བ་ཡིན་ན་ཟེར་རེད། དེ་ཡི་སེམས་ནི་ཡང་དག་མགུ་བར་བྱེད། དགེ་བའི་བཤེས་གཉེན་དེ་ཡི་སེམས་ནི་ཡང་དག་པར་མགུ་འགྲོ་གི་ཡོད་རེད་ཟེར་རེད། སེམས་དགའ་འགྲོ་གི་ཡོད་རེད་ཟེར། དགའ་བ་དེ་ག་རེ་རེད་ཟེར་ན་བསྟེན་པ་དོན་ཡོད་པའི་རྒྱུ་རེད། དགེ་བའི་བཤེས་གཉེན་བསྟེན་པ་དོན་ཡོད་པར་ཆགས་པའི་རྒྱུ་དེ་རེད་ཟེར་རེད། འོ་དེ་ཡིན་དུས་ག་རེ་རེད་ཟེར་ན་འདི་རྒྱུ་ཟེར་ཡ་དེ་བཤད་པ་རེད། ད་དེའི་འོག་ལ་ཡ་འདི་བྱུང་སོང་། རྟེན་དང་གཞི་དང་ནི་བསྔོ་བ། རྒྱུ་མཚན་དང་ནི་བསྔོ་བ་དང་རྒྱུ་དང་ཟེར་ཏེ་ད་ཡེ་ཤེས་ཟེར་དེ་རེད། ཡེ་ཤེས་ཟེར་དེ། ཡེ་ཤེས་དེ་ཐེག་པ་གསུམ་ལ་མཁས་པ་བློ་གཏོང་ནི། ཐེག་པ་གསུམ་ལ་མཁས་པ་བློ་གཏོང་ནི་རང་གི་སྒྲུབ་པ། རང་གི་ཐེག་པ་སྒྲུབ་པར་བྱ་ཕྱིར་འབད་ཟེར་དེ་རེད། ཡེ་ཤེས་ཟེར་དེ། འདི་ག་རེ་གསུངས་པ་རེད་ཟེར་ལབ་དུས་ག་ལ་ཡ་འདི་རེད། ཐེག་པ་གསུམ་ལ་མཁས་པ་བློ་གཏོང་ནི། ད་ཐེག་པ་གསུམ་ཆ་ལ་ཐེག་པ་ཆུང་ཆུང་རེད། ཐེག་པ་འབྲིང་རང་རྒྱལ་ཐེག་པ་རེད། ཐེག་པ་ཆེན་པོ་སངས་རྒྱས་ཀྱི་ཐེག་པ། དེ་འདྲས་ཀྱི་ཐེག་པ་གསུམ་ལ་མཁས་པ་བློའི་རྟོགས་པ་ཐོབ་ནས་ག་རེ་བྱེད་ཀྱི་རེད་ཟེར་ན་རང་གི་ཐེག་པ་སྒྲུབ་པར་བྱ་བའི་ཕྱིར་འབད་པ་བྱེད་དགོས་ཡོད་རེད། ད་རང་གི་ཐེག་པ་དེ་ཐེག་ཆེན་གྱི་ལམ་སྒྲུབ་པར་བྱ་བའི་ཆེད་དུ་འབད་བརྩོན་བྱེད་དགོས། གང་ལ་ཐེག་པ་གསུམ་ཆ་ལ་པའི་མཁས་པ་ཆགས་བྱས་ནས་ཨ་ནི་ག་རེ་བྱེད་རེད་ཟེར་ན་ཐེག་པ་ཆེན་པོའི་གི་སྒྲུབ་པ་ཉམས་ལེན་བྱེད་ཡ་ལ་འབད་བརྩོན་བྱེད་དགོས་ཡོད་རེད་ཟེར་བ་དེའི་སྒོ་ནས་ཡེ་ཤེས་ཟེར་དེ་བསྟན་པ་རེད། ཡེ་ཤེས་དེ་འདྲ་ཅིག་དགོས་ཀྱི་རེད། ད་དེའི་འོག་ལ་ཡ། དྲུག་པ་ཅིག་བདུན་པ་ཞིང་ཟེར་དེ་རེད། རྒྱུ་དང་ཡེ་ཤེས་ཞིང་དག་དང་ཞིང་དག་པ་ཟེར་དེ་རེད་བ། ད་ཞིང་དག་པ་ག་རེ་དགོས་རེད་ཟེར་ན་སེམས་ཅན་ཚད་མེད་ཡོངས་སྨིན་བྱ་ཕྱིར་དང་ཞིང་དག་པ་ཡང་སྦྱང་བར་བྱ་བའི་ཕྱིར། འོ་རེད། འདི་བར་དུ་རེད། ད་འདི་ག་རེ་ཟེར་ན་ཞིང་དག་པ་རེད། སེམས་ཅན་ཚད་མེད་ཡོངས་སུ་སྨིན། ཡོངས་སྨིན་བྱ་ཕྱིར་དང་ཞིང་དག་པ་ཡང་སྦྱང་བར་བྱ་བའི་ཕྱིར། ད་འདི་གདུལ་བྱའི་ཞིང་ལ་གནས་པའི་ནང་བཅུད་ཀྱི་སེམས་ཅན་དེ་ཚོ་ཟེར་བ་རེད། སེམས་ཅན་ཚད་མེད་པ་དང་ཡོངས་སུ་སྨིན་པར་བྱ་བའི་ཕྱིར་དང་གཅིག་བྱས་རེད་བ། ཞིང་དག་པ་བྱས། སེམས་ཅན་སྨིན་བཅུག་ཡ་དང་ང་རང་ཚོ་ཤེར་ཕྱིན་ནང་ལ་རྫོགས་སྨིན་སྦྱང་གསུམ་མ་བྱས་པར་ཡང་དག་པའི་མཐའ་མངོན་དུ་མ་བྱས་ཤིག་ཟེར་ཡ་ཅིག་ཡོད་བ། དེ་དང་འདྲ་བོ་རེད། སེམས་ཅན། ཤེར་ཕྱིན་མ་རེད་དེ་དབུ་མའི་འཇུག་པའི་ནང་ལ་ཡོད་བ། རྫོགས་སྨིན་སྦྱང་གསུམ་མ་བྱས་པར་ཡང་དག་པའི་མཐའ་མངོན་དུ་མ་བྱས་ཤིག་ཟེར་ཡ་དེ། འོ་དེ་རེད། སེམས་ཅན་ཚད་མེད་ཡོངས་སུ་སྨིན་པར་བྱ་བའི་ཕྱིར། སེམས་ཅན་སྨིན་པར་བྱ་བའི་ཕྱིར་དང་གཅིག་བྱས། ཞིང་དག་པ་ཡང་ཞིང་སྦྱང་དགོས་ཡོད་རེད། ཞིང་དག་པ་ཡང་སྦྱང་བའི་ཕྱིར། ཞིང་དག་པ་ཡང་། ཞིང་དག་པ་ཡང་སྦྱང་བའི་ཕྱིར་དུ་ད་ག་རེ་བྱེད་ཟེར་ན་དགེ་བའི་བཤེས་གཉེན་དེ་བསྟེན་དགོས་ཀྱི་ཡོད་རེད་གསུངས་རེད། ད་གཙོ་བོ་དགེ་བའི་བཤེས་གཉེན་དེ་བསྟེན་ཡ་དེ་རེད་བ། སེམས་ཅན་ཚད་མེད་པ་ཡོངས་སུ་སྨིན་པར་བྱེད་པའི་དང་ཞིང་དག་པ་སྦྱང་བའི་ཕྱིར་དུ་ཨ་ནི་དགེ་བའི་བཤེས་གཉེན་བསྟེན་ཡོང་གི་རེད་གསུངས་རེད། འདི་ག་རེ་བྱེད་ག་རེ་ཆགས་ཀྱི་རེད། སེམས་ཅན་ཚད་མེད་པ་སྦྱང་བ་དང་ཞིང་། འདི་ག་འདྲས་བྱེད་དགོས་ཀྱི་རེད། སེམས་ཅན་ཚད་མེད་པ་སྨིན་པའི་ཕྱིར་བྱས་ན་ཞིང་དག་པ་སྦྱང་བའི་ཕྱིར་དུ་ཨ་ནི་དགེ་བའི་བཤེས་གཉེན་ག་འདྲས་ཤིག་བསྟེན་དགོས་ཀྱི་རེད་ལབ་དུས་ག་ལ་ཡ། ཨ་ནི་དགེ་བའི་བཤེས་གཉེན་བསྟེན་བྱས་ནས་ཨ་ནི་ཆོས་མང་པོ་ཞིག་ཐོས་ཡོང་གི་ཡོད་རེད། ཆོས་མང་པོ་ཞིག་ཐོས་པས་སངས་རྒྱས་ཆོས་དེ་ཉམས་ལེན་བྱ་ཉམས་ལེན་དུ་བྱས་བྱས་ནས་ཨ་ནི་ང་རང་ཚོ་རྒྱུད་ལ་ཡ་འདི་བཞག་འགྲོ་གི་རེད་བ། དཔེ་བག་ཆགས་ཡག་པོ་བཞག་དཔེ་ཡག་པོ་བཞག་འདི་བག་ཆགས་དེ་རྗེས་མ་ཡར་སད་ཡོང་དུས་ག་ལ་དེ་ག་རེ་བྱེད་རེད་ཟེར་ན་རང་སྣང་གི་ཞིང་དག་པ་རབ་འབྱམས་དུ་ཆགས་ཡོང་གི་རེད། ཞིང་དག་པ་ཡང་གནང་ཡ་དང་ཨ་ནི་སེམས་ཅན་དེ་ཚོ་ཡང་རང་སེམས་ཅན་དེ་ཚོ་ཡང་དེ་སྐབས་སུ་ཡག་པོ་གནང་ཡ་ལ་སོགས་པ་ཡོང་གི་ཡོད་རེད་བ། ཞིང་དག་པ་དེ། ཞིང་དག་པའི་ཚད་དེ་ཨ་ནི་རང་སྣང་ལ་ཞིང་ཐམས་ཅད་དག་པ་རབ་འབྱམས་དུ་སྣང་བ་དེ་ཞིང་དག་པའི་ཚད་རེད་བ། འོ་དེ་རེད། ཨ་ནི་སེམས་ཅན་ཚད་མེད་ཡོངས་སུ་བྱ་ཕྱིར་དང་སངས་རྒྱས་ཞིང་ཡང་དག་པར་སྦྱང་བའི་ཕྱིར་དུ་དགེ་བའི་བཤེས་གཉེན་བསྟེན་དགོས་རེད། དགེ་བའི་བཤེས་གཉེན་བསྟེན་ན་ཆོས་ཐོས་ཏེ་སེམས་ལ་བག་ཆགས་བཞག་བྱས་ནས་ད་གང་ལྟར་སེམས་ཅན་སྨིན་པར་བྱ་ཡ་དང་ཞིང་དག་པར་བྱ་ཡ་གཉིས་ཀ་ཡོང་གི་ཡོད་རེད་སྐད་ཆ་དེ་རེད། ཞིང་དག་པ་ཟེར་དེ་རེད། ད་འདིའི་སྒོ་ནས་བདུན་པ་འདི་ཡིན་ས་ཡོད། ཞིང་དག་དང་ཟེར། ད་གནས་ཀྱི་སྒོ་ནས་ཟེར་དེ་གནས་ཟེར་དེ་རེད། དེ་ཡི་ཆོས་སྐལ་ལ། དེ་ཡི་ཆོས་སྐལ། དེ་ཡི་གོ་སྐལ་ལ་སྤྱོད་ཡོན་ཏན་ལྡན། བཤེས་གཉེན་མང་དུ་བསྟེན་བྱ་ཟང་ཟིང་མིན་ཟེར། ད་དེ་ཡི། ད་འདི་རེད། གནས་ཟེར་དེ། ད་ཡིད་ལ་བྱེད་པ་ག་འདྲས་ཅིག་ལ་དེ་གནས་ཡ་དེ་ཟེར་བ། གནས་ཟེར་དེ་ག་རེ་ཟེར་ན་ཡིད་བྱེད་ག་འདྲས་ཅིག་ལ་གནས་ནས་དགེ་བའི་བཤེས་གཉེན་ནི་བསྟེན་དགོས་རེད་ཟེར་གྱི་རེད་བ། ད་ཡིད་ལ་བྱེད་པ་འདི་འདྲས་ཅིག་ལ་གནས་ནས་དགེ་བའི་བཤེས་གཉེན་ནི་བསྟེན་དགོས་རེད་ཟེར། གནས་ཟེར་དེ་རེད། དེ་ཡི་ཆོས་སྐལ་ལ་སྤྱོད་པའི་ཕྱིར་ཟེར། ཆོས་སྐལ་ཟེར་དེ་ག་རེ་ཟེར་ན་དགེ་བའི་བཤེས་གཉེན་བསྟེན་ཡ་དེ་ཆོས་ཀྱི་སྐལ་བ་ལ་སྤྱོད་པའི་ཕྱིར་དུ། ཡོན་ཏན་དང་ལྡན་པའི་དགེ་བའི། ཡོན་ཏན་དང་ལྡན་པ་བཤེས་གཉེན་མང་དུ་བསྟེན་བྱ། ཡོན་ཏན་དང་ལྡན་པའི་དགེ་བའི་བཤེས་གཉེན་མང་པོ་ཞིག་བསྟེན་དགོས་རེད། ད་ཡོན་ཏན་དང་ལྡན་པའི་དགེ་བའི་བཤེས་གཉེན་བསྟེན་དགོས་ཡ་གི་དམིགས་ཡུལ་དེ་ག་རེ་ཟེར་ན་ཡིད་ལ་བྱེད་པ་ག་འདྲ་ཞིག་དགོས་རེད་ཟེར་ན་ཆོས་ཀྱི་སྐལ་བ་ལ་ བཅོས་ཡས་ཀྱི་ཆེད་དུ་ད་དེ་འདྲའི་གི་ཡིད་བྱེད་ལ་གནས་ནས་ཨ་ནི་དགེ་བའི་བཤེས་གཉེན་དེ་བསྟེན་དགོས་རེད་མ་གཏོགས། ཡིད་ལ་བྱེད་པ་དེ་སྡུག་ཅག་ཅིག་ལ་བརྟེན་གནས་ནས་ཨ་ནི་ག་རེ་ཟེར་ན་དགེ་བའི་བཤེས་གཉེན་བསྟེན་གྱི་ཡོད་མ་རེད་ཟེར། ཡིད་ལ་བྱེད་པ་སྡུག་ཅག་དེ་ག་རེ་ཟེར་ན་ཟང་ཟིང་མིན་ཟེར། ཡིད་ལ་བྱེད་པ་དེ་ང་ཟང་ཟིང་ཐོབ་ཡས་ཀྱི་ཆེད་དུ་རོ། རྒྱུ་ནོར་ལོངས་སྤྱོད་ཐོབ་ཡས་ཀྱི་ཆེད་དུ་དགེ་བའི་བཤེས་དེ་འདྲའི་ཡིད་བྱེད་ལ་གནས་ནས་དགེ་བའི་བཤེས་གཉེན་བསྟེན་གྱི་ཡོད་མ་རེད་ཟེར་བ་རེད། གང་ལྟར་ཡིད་ལ་བྱེད་པ་དེ་དགེ་བའི་བཤེས་གཉེན་བསྟེན་པ་ཡིད་ལ་བྱེད་པ་དེ་ཆོས་ཀྱི་བགོ་སྐལ་ལ་སྤྱོད་པའི་ཕྱིར་དུ་ཡོན་ཏན་དང་ལྡན་པའི་དགེ་བའི་བཤེས་གཉེན་མང་དུ་བསྟེན་བྱ། ཟང་ཟིང་ལ་སྤྱོད་ཡའི་ཆེད་དུ་མིན་ཟེར་དེ་རེད། དེ་ཡི་སྒོ་ནས་གནས་ཟེར། དེའི་སྒོ་ནས་ད་གོང་གི་རྟེན་དང་གཞི་དང་རྒྱུ་མཚན་དང་ཡོངས་སུ་བསྔོ་བ་དང་རྒྱུ་དང་ཡེ་ཤེས་དང་ཞིང་དག་པ་དང་གནས་ཀྱི་སྒོ་ནས་རབ་ཏུ་བསྟེན་ཟེར་དེ་ཐམས་ཅད་འདི་མ་འདིའི་བར་དུ་བཤད་པ་རེད། ད་དེའི་འོག་ལ་ཡང་གཉིས་པ་ས་བཅད་གཉིས་པ་དབྱེ་བ་ཟེར་དེ་རེད། བློ་དང་ལྡན་པའི་རྒྱུ་དང་འབྲས་བུ་དང་། ཆོས་སྒོ་རྗེས་འགྲོ་ཕྱི་དང་ཐོས་ཉན་དང་། སེམས་ཀྱི་རྣལ་འབྱོར་ང་རྒྱལ་བསྐྱེད་པ་དང་ང་རྒྱལ་མེད་ཡིད་ལྡན་པའི་བཤེས་གཉེན། བཤེས་གཉེན་བསྟེན། བློ་ལྡན་འགྲོ་དང་སྦྱོར་བ་དང་། སྨོན་པའི་སྒོ་ནས་བཤེས་གཉེན་བསྟེན་ཟེར་དེ་རེད། ད་འདིའི་སྐབས་སུ་དབྱེ་བ་བཤད་དུས་ག་ལ་ཡང་དེ་གོང་མ་ནང་བཞིན་རེད། བློ་ལྡན་རྒྱུ་དང་འབྲས་བུ་དག་ཟེར་ཏེ། བློ་ལྡན་རྒྱུ་དང་འབྲས་བུ་ཟེར་དེ་ག་རེ་རེད་ཟེར་ན། བློ་དང་ལྡན་པ་དེ་ཚོ་ད་བཤེས་གཉེན་བསྟེན་པ་དེ་ཚོ་ལ་ཕར་རྣམ་གྲངས་ཀྱི་དབྱེ་བ་ཕྱེ་ཡོང་དུས་ག་ལ་ག་རེ་རེད་ཟེར་ན། ཨ་ནི། སྔོན་མ་ནང་བཞིན་རེད་ཟེར། ད་རྒྱུ་དང་འབྲས་བུའི་སྒོ་ནས་ཕྱེ་ཡོང་དུས་ག་ལ་ག་འདྲས་རེད་ཟེར་ན། སྔོན་མ་ཚེ་རབས་སྔ་མ་ལ་དགེ་བའི་བཤེས་གཉེན་བསྟེན་པ་དེ་རྒྱུ། ཨ་ནི་ཚེ་རབས་འདི་ལ་དགེ་བའི་བཤེས་གཉེན་བསྟེན་པ་དེ་འབྲས་བུ། ཨ་ནི་ཚེ་རབས་འདི་ལ་དགེ་བའི་བཤེས་གཉེན་བསྟེན་པ་དེ་རྒྱུ། ཡང་མ་འོངས་པ་ལ་དགེ་བའི་བཤེས་གཉེན་བསྟེན་པར་འགྱུར་བ་དེ་འབྲས་བུ་ཟེར་ནས། ད་དེ་འདྲ་རྒྱུ་དང་འབྲས་བུ་ག་དེ་རྣམ་པའི་རབ་དབྱེ་འདྲ་བོ་ཞིག་རེད། དེ་ནང་བཞིན་གྱི་ག་རེ་ཟེར་ན། ཆོས་སྒོ་རྗེས་འགྲོ་ཟེར་དེ། ད་ཆོས་སྒོ་རྗེས་འགྲོ་ཟེར་དེ་ཆོས་ཀྱི་སྒོ་ཡི་ཏིང་ངེ་འཛིན་དང་། ཆོས་སྒོ་རྗེས་འགྲོ་ཟེར་དེ་ཆོས་འདི་རེད། ཆོས་ཀྱི་སྒོ་ཡི་ཏིང་ངེ་འཛིན་ཟེར་དེ་རེད། ད་འདི་ནང་འདི་རེད། ཆོས་སྒོ་རྗེས་འགྲོ། ཆོས་སྒོ་རྗེས་འགྲོ་དེ། ཆོས་ཀྱི་སྒོ་རྗེས་འགྲོ་དེ་ཆོས་ཀྱི་སྒོ་ཡི་ཏིང་ངེ་འཛིན་ལ་ཡང་ཡང་དུ་ཡང་དུ་གནས་ཡ་དེ་ག་རེ་ཟེར་རེད་ཟེར་ན། ཨ་ནི་འདི་ནང་གི་དགེ་བའི་བཤེས་གཉེན་མཉེས་པར་བྱེད་པའི་ཐབས་ཡིན་རེད་འདུག་བ། ད་ལྟ་ནང་གི་དགེ་བའི་བཤེས་གཉེན་བསྟེན་སྟངས་འདྲ་བོ་ཅིག་རེད། ཨ་ནི་ག་རེ་ཟེར་ན། དགེ་བའི་བཤེས་གཉེན་བསྟེན་ལ་ཅིག་ཨ་ནི་ཕྱིའི་ཟེར་ཡ་དེ་ག་རེ་ཟེར་ན། དགེ་བའི་བཤེས་གཉེན་ལ་རྫས་ལ་སོགས་པ་ཕུལ་བའི་སྒོ་ནས་དགེ་བའི་བཤེས་གཉེན་བསྟེན་ཡ་དེ་ཕྱིའི་བསྟེན་ལུགས་འདྲ་བོ་ཞིག་རེད། དེ་ནང་བཞིན་གྱི་ཐོས་པ་ཉན་དང་ཟེར་དེ། དགེ་བའི་བཤེས་གཉེན་ལས་འདི་ཕྲ་རགས་སྒོ་ནས་ཕྱེ་བ་ཞིག་ཆོས་དུས་སྐབས་ལ་ཡང་དགེ་བའི་བཤེས་གཉེན་ལས་ཆོས་ཐོས་པ་དང་ཆོས་ཉན་པ་དེ་ག་རེ་རེད་ཟེར་ན་རགས་པ། ཨ་ནི་སེམས་ཀྱི་རྣལ་འབྱོར་ཟེར་ཡ་དེ་འདི་རེད། སེམས་ཀྱི་རྣལ་འབྱོར། ད་ལྟ་ཆོས་ཐོས་པ་དང་ཉན་པ་དེ་ཚོ་རགས་པ་བྱེད། ཨ་ནི་སེམས་ཀྱི་རྣལ་འབྱོར་ཟེར་ན་བསམ་པ་དང་སྒོམ་པ་དེ་ཚོ་ཕྲ་བ་བྱེད། ཨ་ནི་ང་རྒྱལ་དང་བཅས་པ་ཟེར་དེ་འདི་འགྲེལ་པའི་དོན་ཚོ་གོང་དང་གཅིག་པ་གཅིག་རྐྱང་རེད། མཆོག་དམན་གྱི་སྒོ་ནས་དབྱེ་བ་རེད། ཨ་ནི་ང་རྒྱལ་དང་བཅས་པ། འཁོར་གསུམ་དུ་གཏོགས་པའི་ང་རྒྱལ་དང་བཅས་པ་དེ་ཚོ་ཨ་ནི་ག་རེ་ཟེར་ན། རགས་པ། ང་རྒྱལ་དང་མེད་པ་དེ་ཚོ་ཕྲ་བ་ཟེར། ད་དེ་གོང་དུ་གཅིག་པ་གཅིག་རྐྱང་རེད། ང་རྒྱལ་མེད་པ་ཡིད་ལྡན་དགེ་བའི་བཤེས་གཉེན། ང་རྒྱལ་དང་མེད་པ་ཡིད་དང་ལྡན་པའི་དགེ་བའི་བཤེས་གཉེན་འདི་ཨ་ནི་བསྟེན་དགོས་ཀྱི་ཡོད་རེད། བསྟེན་པ་དེ་མཆོག་རེད། ད་མཆོག་དམན་གྱི་སྒོ་ནས་བཤད་པ་ང་རྒྱལ་དང་ལྡན་པ་དེ་དམན། ང་རྒྱལ་མེད་པའི་ཡིད་དང་ལྡན་པ་དེ་མཆོག་དེ་ནང་བཞིན་གྱི་བློ་དང་ལྡན་པ་ཟེར། བློ་དང་ལྡན་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་འགྲོ་བ་ཟེར་དེ་གོང་དུ་རེད། ད་དེ་ངོ་མ་ནི་ཐག་ཉེ་རིང་གི་སྒོ་ནས་འགྲོ་བ་ལ་སྦྱར་ཡ་དེ་ག་ལ་ཡ། སྐྱེ་བ་ཕྱི་མ་ལ་ཡ་དགེ་བའི་བཤེས་གཉེན་བསྟེན་ཡ་དེ་ཨ་ནི་ཉེ་བ། དེ་ཕན་ཆོད་ལ་བསྟེན་ཡ་དེ་ཨ་ནི་ཕྱི་བ། ཨ་ནི་སྦྱོར་བ་ཟེར་དེ་ཚེ་འདི་ལ་དགེ་བའི་བཤེས་གཉེན་བསྟེན་པ་ལ་སྦྱོར་བ་དེ་ལ་ཨ་ནི་ཉེ་བ། ཚེ་ཕྱི་མ་ཕན་ཆོད་ལ་དགེ་བའི་བཤེས་གཉེན་བསྟེན་པ་ལ་སྦྱོར་བ་དེ་ལ་རིང་བ། སྨོན་པ་ཟེར་དེ་ཚེ་འདི་ལ་དགེ་བའི་བཤེས་གཉེན་བསྟེན་པར་སྨོན་པ་དེ་ཉེ་བ། ཚེ་ཕྱི་མ་ཕན་ཆོད་ལ་དགེ་བའི་བཤེས་གཉེན་བསྟེན་པར་སྨོན་པ་དེ་རིང་བ། སྒོ་ནས་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་ཡོད་རེད། ད་དེ་འདྲའི་གི་རྣམ་གྲངས་སྒོ་ནས་དགེ་བའི་བཤེས་གཉེན་དེ་བསྟེན་པ་རེད། བསྟེན་དགོས་ཀྱི་ཡོད་རེད་ཟེར། འདི་གོང་དང་མར་རིགས་འགྲེ་བཏང་ཡ་རེད་ཤག་འགྲེལ་པའི་དོན་ཚོ་ནང་ལ་རིགས་འགྲེ་བཏང་ཤོག་གསུངས་འདུག་ད་འདིའི་སྒོ་ནས་གོང་དུ་བྱས། ད་འདི་གར་མཆོག་ཏུ་གྱུར་པ་ཟེར་དེ་ཡང་གོང་དང་གཅིག་པ་གཅིག་རྐྱང་འདུག་ས་བཅད་འདྲ་བོ་དེ་ཚིག་འགྲོ་སྟངས་དེ་ཏག་ཏག་རེད་ཤག་རང་གི་སེམས་ཀྱི་བཤེས་གཉེན་མཆོག་བསྟེན་པ། ཆོས་ལ་མོས་དང་བསམ་པ་དབང་འབྱོར་བ། རྣམ་པར་མི་རྟོག་ཐབས་ཡོངས་བཟུང་བ་དང་། གཅིག་ལ་དོན་གཅིག་ཉིད་ལ་འཇུག་པའི་མཆོག་ཚིག་ཁོ་ཁོ་གཅིག་པ་རེད། རང་གི་སེམས་ཉིད་དགེ་བའི་བཤེས་གཉེན་མཆོག་བསྟེན་པ་རེད། འདི་གཅིག་པུ་ཁ་སྤོ་ཡ་རེད། གོང་དེ་མཆོད་པ་ཕུལ་ཡ་དེ་རེད་བ། རང་གི་སེམས་ཉིད་དགེ་བའི་བཤེས་གཉེན་མཆོག་བསྟེན་པ་དེ་ཨ་ནི་ཆོས་ལ། ཐེག་པ་ཆེན་པོའི་གི་ཆོས་ལ་མོས་པ་དང་། དེ་ནང་བཞིན་གོང་དུ་བསམ་པ་དང་སེམས་པའི་སྒོ་ནས། དེ་ནང་བཞིན་གྱི་དབང་འབྱོར་བ་དང་སེམས་ཀྱི་སྒོ་ནས། རྣམ་པར་མི་རྟོག་པའི་ཐབས་ཡོངས་སུ་བཟུང་བ་དང་། ཨ་ནི་བྱང་ཆུབ་སེམས་དཔའ་ས་བརྒྱད་པ་ཡན་ཆོད་ལ་ཡང་བྱང་ཆུབ་སེམས་དཔའ་ཀུན་ཨ་ནི་དོན་གཅིག་ལ་མཛད་པ་དོན་གཅིག་ལ་འཇུག་པའི་སྒོ་ནས་དགེ་བའི་བཤེས་གཉེན་བསྟེན་པ་དེ་ག་རེ་རེད་ཟེར་ན་མཆོག་དེ་རེད་ཟེར་བ། དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ན་གོང་དང་གཅིག་པ་གཅིག་རྐྱང་རིགས་འགྲེ་བཏང་ཡ་རེད། མཆོག་ཏུ་གྱུར་པ་ཟེར་རེད། ད་གཉིས་པ་ཚད་མེད་པའི་སྒོམ་པ་ལ་ས་བཅད་གསུམ། གསུམ་པ་དེ་རེད། འདི་རོ། མཆོད་རྟེན་ཚད་མེད་པ། མཆོད་པ་བསྟེན་པ་ཚད་མེད་པ་གསུམ་པ་དེ་རེད། གསུམ་པ་ལ་གསུམ། སྤྱིར་བསྟན་པ་དང་བྱེ་བྲག་བཤད་པ། ཚད་མེད་མཆོག་ཏུ་གྱུར་པ་བཅས་ཡོད་པའི་ནང་ནས་ཡང་འདི་ལ་ཡང་སྤྱིར་བསྟན་པ་ཟེར། འདི་ལ་ཡང་མཆོག་ཏུ་གྱུར་པ་དེ་འདུག་ཨ། དང་པོ་དེ་ལ་ཡང་གཉིས། མཚན་ཉིད་དང་དབྱེ་བ་བྱས། ཨ་ནི་དང་པོ་བྱས། དེ་ལ་ཡང་ཨ་ནི་སྤྱིར་བསྟན་པ་དང་དམིགས་པ་བྱེ་བྲག་ལ་བཤད་པ་བཅས་ཡོད་པའི་ནང་ནས་དང་པོ་ག་རེ་ཟེར་ན། སྤྱིར་བསྟན་པ་ཟེར་དེ་རེད། བསྟན་པ་ཚངས་པ་མི་མཐུན་ཕྱོགས་མི་མཐུན་སྤངས། བསྟན་པ་ཚངས་པ་མི་མཐུན་པ། རྣམ་པར་མི་རྟོག་ཡེ་ཤེས་ཏེ། དམིགས་པ་རྣམ་པ་གསུམ་ལ་འཇུག། སེམས་ཅན་རྣམས་ནི་ཡོངས་སྨིན་བྱེད། ད་བསྟན་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཚངས་པ་ཟེར་འདི་ཟེར་དགོས་རེད། ད་ལྟ་ཚད་མེད་བཞི་ཟེར་དགོས་རེད། ཚངས་པ་དེ་ཚད་མེད་བཞིའི་མི་མཐུན་ཕྱོགས་སྤང་བ། གཉེན་པོ་རྣམ་པར་མི་རྟོག་པའི་ཡེ་ཤེས་དང་ལྡན་པ། དམིགས་པ་དེ་ག་རེ་ཟེར་ན་ཚད་མེད་བཞིའི་དམིགས་པ་དེ་ནི་སེམས་ཅན་ལ་དམིགས་པ། ཆོས་ལ་དམིགས་པ། དམིགས་པ་མེད་པ་ཡིན་སོང་སྟེ་དམིགས་པ་རྣམ་པ་གསུམ་ལ་འཇུག་པ་ཅིག་དེ་དབུ་མ་འཇུག་པའི་སྐབས་སུ་ང་ཚོ་དམིགས་པ་གསུམ་བཤད་ཡོང་བ་དེ་ད་ག་རང་གཅིག་པ་རེད། སེམས་ཅན་ལ་དམིགས་པ། ཆོས་ལ་དམིགས་པ། དམིགས་པ་མེད་པ་སྙིང་རྗེ་ཟེར། རང་དོན་གྱི་དང་པོ་འདི་གསུམ་ལ་སྦྱར་ནས་བཤད་བཞག་འདུག་འགྲེལ་པའི་དོན་ལ། དམིགས་པ་འདི་གསུམ་དེ། དམིགས་པ་དེ་ལ་འདི་གསུམ་དེ་བཤད་བཞག་དང་པོ་དེ་ལ། དེ་འོག་ཏུ་སྦྱར་སྟངས་དེ་ཏིག་ཙམ་འདུག་དམིགས་པ་རྣམ་པ་གསུམ་ལ་འཇུག་སེམས་ཅན་རྣམས་ནི་ཡོངས་སྨིན་བྱེད་ཟེར་ཏེ། ཨ་ནི་བྱེད་ལས་ག་རེ་ཟེར་ན་སེམས་ཅན་ཐམས་ཅད་ཡོངས་སུ་སྨིན་པར་བྱེད་པ་ཟེར་དེ་རེད། འདི་ག་རེ་ཟེར་ན་སྤྱིར་བསྟན་པ་ཟེར། ད་དམིགས་པ་བྱེ་བྲག་ཏུ་བཤད་པ་ཟེར་དེ་རེད། བསྟན་པ་རྣམས་ཀྱིས་དེ་དག་བདེ་འདོད་དང་། སྡུག་བསྔལ་གྱིས་ཉམ་ཐག་དང་བདེ་བ་དང་། ཉོན་མོངས་ཅན་དང་དེ་དག་བསྟན་བཅོས་དང་། དེ་ཡི་དེ་བཞིན་ཉིད་ལ་རབ་འཇུག་དང་། དེ་དོན་དེ་ཉིད་དེ་དོན་དེ་བཞིན་ཉིད་ཕྱིར་དང་། ཞི་བ་ཐོབ་པའི་བདག་ཕྱིར་དང་། ལན་གཉིས་ཉོན་མོངས་ཟད་པའི་ཕྱིར། བྱམས་པ་དམིགས་པ་མེད་པ་ཡིན་ཟེར་འདི་བར་དུ་རེད། ད་བསྟན་པ་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱམས་སོགས་ཚད་མེད་བཞིའི་དམིགས་པ་བཤད་པ་རེད། བྱམས་སོགས་ཚད་མེད་བཞི་བོ་དེ་དག་གི་དམིགས་པ་ག་འདྲས་རེད་ཟེར་ལབ་དུས་ག་ལ་ཡ། ད་དམིགས་པ་འདི་འདྲས་རེད། དང་པོ་བྱམས་པ་གི་དམིགས་པ་དེ་ག་རེ་རེད་ཟེར་ན་སེམས་ཅན་བཤད་པ་རེད། དང་པོ་སེམས་ཅན་ལ་དམིགས་པ་དེ་བཤད་ཡོང་སོང་དུས་བྱམས་པའི་གི་དམིགས་པ་དེ་ག་རེ་རེད་ཟེར་ན་སེམས་ཅན་དེ་ཚོ་བདེ་བ་འདོད་པར་འདོད་པའི། ད་འདི་ལ་ནི་འགྲེལ་པ་དེ་ཚོ་ནང་ལ་ཏིག་ཏིག་ཙམ་མ་འདྲ་འདུག་ང་ཚོ་གོང་དུ་བདེ་བ་འདོད་པ་དེ་རྣམ་པ་ལ་སྦྱར་ཤག་དེ་འོག་མ་དེ་ཚོ་དམིགས་པ་ལ་སྦྱར་ཤག་འདི་དམིགས་པ་ལ་སྦྱར་ན་ཡང་ཏིག་གཅིག་པ་གཅིག་རྐྱང་རེད་འདུག་བ། ཁོ་རྣམ་པ་དེ་དང་། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་སྙམ་པ་དེ་རྣམ་པ་དེ་རེད་བ་ཁོ། དེ་ཡིན་སོང་དུས་བདེ་འདོད་ཟེར་དེ་དམིགས་པ་ག་རེ་ཟེར་ན་བྱམས་པའི་གི་དམིགས་པ་དེ་བདེ་བ་དང་འདོད་པའི་སེམས་ཅན་དེ་རེད། སྡུག་བསྔལ་སྙིང་རྗེ་གི་དམིགས་པ་དེ་ག་རེ་རེད་ཟེར་ན་སྡུག་བསྔལ་གྱིས་ཉམ་ཐག་པའི་སེམས་ཅན་དེ་ཚོ་རེད། ཨ་ནི་སེམས་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། དགའ་བ་ཡི་ག་རེ་རེད་ཟེར་ན་ཨ་ནི་བདེ་བ་དང་བདེ་བ་དང་ལྡན་པའི་སེམས་ཅན་དེ་ཚོ་རེད། ཨ་ནི་དགའ་བ་ཚད་མེད། བཏང་སྙོམས་མཚན་ཉིད་ག་རེ་ཟེར་ན་ཉོན་མོངས་ཅན་གྱི་སེམས་ཅན་དེ་ཚོ་རེད། ད་དེ་འདྲའི་ག་རེ་རེད་ཟེར་ན། འདི་དམིགས་པ་རྒྱས་པར་བཤད་དགོས་ཡོད་རེད། ཚད་མེད་བཞི་གི་དམིགས་པ་དེ་དེ་རེད་ཟེར། ད་འདིའི་སྐབས་སུ་སེམས་ཅན་ལ་དམིགས་པ་ཟེར་དེ་བཤད་པ་རེད། ད་ཆོས་ལ་དམིགས་པ་ཟེར་དུས་སྐབས་སུ་དེ་དག་བསྟན་བཅོས་དང་ཟེར་དེ། འདི་བཤད་པ་རེད། འདི་ཆོས་ལ་དམིགས་པ་ནི་ག་རེ་བཤད་པ་རེད་ཟེར་ན། ཚད་མེད་བཞི་གི་ཆོས་ལ་དམིགས་པ་དེ་ག་རེ་རེད་ཟེར་ན། དམིགས་ཡུལ་དེ་རུ་དེ། ཚད་མེད། ད་ལྟ་ཆོས་ལ་དམིགས་པ་ཚད་མེད་བཞི་བོ། ཚད་མེད་བཞི་རེད་བ། དེ་གི་ཆོས་ལ་དམིགས་པའི་ཚད་མེད་བཞི་བོ་དེ་དག་དེ། དེ་དག་དེ། བསྟན་བཅོས་དང་ཟེར་བ། ཨ་ནི་འདི་འདུག་སེ་སྦྱར་ཡོང་འདུག་ཁོ་དམིགས་ཡུལ་དེ་ཆོས་ལ་དམིགས་པའི་གི་ད་ལྟ་འདིའི་སྐབས་སུ་སྦྱར་དུས་སྐབས་ལ་ཡ་ཆོས་ལ་དམིགས་པའི་ཚད་མེད་བཞི་གི་དམིགས་ཡུལ་དེ་ག་རེ་རེད་ཟེར་ལབ་དུས་སྐབས་ལ་བསྟན་བཅོས་དེ་ཚོ་སྦྱར་ཡོང་། བསྟན་བཅོས་དེ་ཚོ་བཞག་དགོས་རེད། ཚད་མེད་བཞི་བསྟན་པའི་བསྟན་བཅོས་དེ་ཚོ་ག་རེ་རེད་ཟེར་ན། བསྟན་བཅོས་ཐོས་པ་ལས་བརྟེན་ནས་ཚད་མེད་བཞི་འབྱུང་གི་ཡིན་སོང་དུས་བསྟན་བཅོས་ད་བསྟན་བཅོས་ལ་དམིགས་ནས་ཚད་མེད་བཞི་འབྱུང་བ་ཡིན་སོང་དུས་བསྟན་བཅོས་དེ་སྐབས་ཀྱི་ཁོ་ཡི་འདི་ལ་ཆོས་ལ་དམིགས་པའི་འདི་ཡི་ག་རེ་ཟེར་དམིགས་པ་དེ་བཞག་གི་ཡིན་གསུངས་འདུག་འདི་ལ། ད་དམིགས་པ་མེད་པའི་སྙིང་རྗེ་རེད་བ། དམིགས་པ་སྙིང་རྗེ་མ་རེད། དམིགས་པ་མེད་པའི་ཚད་མེད་བཞི། ཚད་མེད་བཞི། ད་དམིགས་པ་དེ་ལ་སེམས་ཅན་ལ་དམིགས་པ། ཆོས་ལ་དམིགས་པ། དམིགས་པ་མེད་པ་ཟེར་དོ། དམིགས་པ་མེད་པ་དེ་རེད། ད་དེ་དམིགས་མེད་ཟེར་དེ། དམིགས་མེད། ད་དམིགས་པ་མེད་པ་ད་ལྟ། དམིགས་པ་མེད་པ་ལ་དམིགས་པའི་ད་ལྟ་ཚད་མེད་བཞི་ཡོད་རེད་བ། དེ་ཡི་ག་རེ་ཟེར་ན་དེ་ཡི་དེ་བཞིན་ཉིད་ལ་རབ་ཏུ་འཇུག་ད་དེ་ཡི་དེ་འདི་རེད། ད་ལྟ། སེམས་ཅན་དང་ཆོས་དེ་ཡི་དེ་བཞིན་ཉིད་གནས་ལུགས་དེ་ལ་ཨ་ནི་རབ་ཏུ་འཇུག་གི་ཡོད་རེད་ཟེར། ད་འདི་ཡང་ནི་མར་རྒྱས་པར་བཤད་ཡོང་དུས་སྐབས་ལ་འདི་འདྲས་རེད་ཟེར། དེ་དོན་དེ་བཞིན་ཉིད་ཕྱིར་དང་། ཞི་བ་ཐོབ་པའི་བདག་ཕྱིར་དང་ཟེར་ཏེ། ད་ཁོའི་དམིགས་པ་དེ་ཁོའི་ད་དུང་འདི། དམིགས་མེད་ལ་དམིགས་པའི་ད་ལྟ་འདི་ཅིག་ཡོད་རེད་བ། ཚད་མེད་བཞི་ཡོད་རེད་བ། དམིགས་པ་མེད་པ། སེམས་ཅན་ལ་དམིགས་པ། ཆོས་ལ་དམིགས་པ། དམིགས་པ་མེད་པ་ལ་དམིགས་པ་ཟེར། དམིགས་པ་མེད་པ་ལ་དམིགས་པའི་ད་ལྟ་ཚད་མེད་བཞི་གི་དམིགས་པ་དེ་ཚོ་ཨ་ནི་རྒྱ་ཆེན་པོ་བཤད་ཡོང་འདུག་ད་དེ་དམིགས་མེད་ཀྱི་དོན་དེ་ག་འདྲས་རེད་ཟེར་ལབ་དུས་སྐབས་ལ་ཡ་དེ་བཞིན་ཉིད། འདི་རེད་ཟེར་རེད། དམིགས་མེད་ཀྱི་དོན་དེ་དེ་བཞིན་ཉིད་རེད་ཟེར་གཅིག་དེ། དང་པོ་དེ། དེ་བཞིན་ཉིད་ལ་དམིགས་པ་ཡིན་སོང་དུས་ཟེར། དེ་བཞིན་ཉིད་ཕྱིར་ཟེར། དང་པོ་ཁོ་ལ་དམིགས་པ་མེད་པ་དེ་ལ་ཕ་དམིགས་མེད་ཀྱི་ཚད་མེད་བཞིའི་དམིགས་པ་དེ་ལ་ཨ་ནི་ཕྱེ་ན་འདི་འདྲ་ཕྱེ་གི་ཡོད་རེད་ཟེར་རེད། ད་དམིགས་མེད་ལ་དམིགས་པའི་ཚད་མེད་བཞི་དེ་དེ་བཞིན་ཉིད་ལ་དམིགས་པའི་ཕྱིར་ཡང་ཁོ་ལ་དམིགས་པ་མེད་པ་ཟེར་ལབ་དགོས་རེད་ཟེར་རེད། གནས་ལུགས་དེ་བཞིན་ཉིད་ལ་དམིགས་པའི་ཕྱིར་ཡང་ཁོ་ལ་དམིགས་པ་མེད་པ་ཟེར་ལབ་དགོས་རེད། ཞི་བ་ཐོབ་པའི་ཟེར་ཡ་དེ་འདི་རེད། ཞི་བ་ཐོབ་པའི་རྒྱུ་མཚན་གྱིས་ཁོ་ལ་ཡང་ཨ་ནི་ད་ལྟ་དམིགས་པ་མེད་པ་ཟེར་ལབ་དགོས་རེད་ཟེར། འདི་ཞི་བ་ཐོབ་པ་ཟེར་ཡ་དེ་འདིར་སྦྱར་ཡོང་འདུག་ད་ལྟ་ བཞི་པ་ཟེར་དེ་ཨ་ནི་ད་ལྟ་ས་བརྒྱད་པ་ལ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་ཟེར་ས་བརྒྱད་པ་ལ་སྦྱར་ཡོང་གི་ཡོད་བ། སྤྱིར་བཏང་གི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་དེ་ལ་སྦྱར་སྟངས་དེ། ཤེར་ཕྱིན་གྱི་སྐབས་སུ་ས་དང་པོ་ལ་སྦྱར་བ་དང་ས་བཞི་པ་ལ་སྦྱར་བ་གཉིས་བཤད་བྱས་ནས། རྣམ་ཤེས་ཚོགས་དྲུག་ལེན་དུས་སྐབས་སུ་ས་དང་པོ་ལ་སྦྱར་དགོས་ཀྱི་ཡོད་རེད། རྣམ་ཤེས་ཚོགས་བརྒྱད་ལེན་དུས་སྐབས་སུ་ས་བརྒྱད་པ་ལ་ཡང་སྦྱར་དགོས་ཀྱི་ཡོད་རེད། འདུག་གསུངས་ཡོང་གི་འདུག་བ། ད་དེའི་ནང་ནས་ད་ལྟ་བཞི་པ་མི་སྐྱེ་བའི་ཆོས་ཟེར་ཏེ་ས་བརྒྱད་པ་ལ་ད་ལྟ་འདི་སྐབས་སུ་རྣམ་ཤེས་ཚོགས་བརྒྱད་བཤད་པ་ཡིན་དགོས་སོང་དུས་ས་བརྒྱད་པ་ལ་འདུག་སྦྱར་བྱས་ནས་རེད་བ། ད་ལྟ་ས་བརྒྱད་པ་ཡན་ཆད་དུ་བཞི་པ་ཟེར་དེ་རེད། བཞི་པ་དེ། འདི་རེད་བ། བཞི་པ་ཐོབ་པས་བཞི་པ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཡོང་གི་རེད། ཐོབ་པའི་སྒོ་ནས་ཚད་མེད་བཞིའི་མི་མཐུན་ཕྱོགས་པ་དེ་ཚོ་སྤང་བ་ཡིན་སོང་དུས། དེ་ལ་ད་ལྟ་མི་མཐུན་ཕྱོགས་སྤང་བ་ཡིན་སོང་དུས་དམིགས་པ་མེད་པ་ཟེར་ནས་སྦྱར་ཡོང་གི་རེད། བཞི་པ་ཐོབ་པའི་དམིགས་པ་མེད་པ་ཟེར་ཏེ། བདག་ཕྱིར་དང་། བཞི་པ་ཐོབ་པའི་བདག་ཕྱིར་དང་བཞི་པ་ཐོབ་པ་ཡིན་སོང་དུས་ཚད་མེད་བཞིའི་ད་ལྟ་བཞི་པ། ད་ལྟ་བཞི་པ་ཐོབ་པ་དེ་རེད། ས་བརྒྱད་པ་ལ་མི་སྐྱེ་བའི་ཆོས་ལ་བཞི་པ་ཐོབ་པས་ཨ་ནི་ཚད་མེད་བཞིའི་མི་མཐུན་ཕྱོགས། མི་མཐུན་ཕྱོགས་དག་པའི་ཕྱིར་དང་ཟེར། མི་མཐུན་ཕྱོགས་དེ་སྤང་བ་རེད་ཟེར། དེའི་སྒོ་ནས་ཁོ་ལ་ག་རེ་ཟེར་ན་ད་ལྟ་དམིགས་པ་མེད་པ་ཟེར་ལབ་དགོས་པ་རེད་ཟེར། ལས་ཉོན་ལས་གཉིས་ཟེར་ཡ་དེ། ད་ལྟ་ཚད་མེད་བཞིའི་ཀུན་སློང་གི་སྒོ་ནས་ལུས་ངག་གི་ལས་གཉིས་ཡོད་རེད་ཟེར། ལས་གཉིས་པོ་དེ་ག་རེ་རེད་ཟེར་ན་འདི། ལས་གཉིས་པོ་དེ་འདིའི་སྐབས་སུ་ངོ་བོ་འཛུགས་རེད་ཟེར་བཤད་ཡོང་འདུག་འགྲེལ་པའི་དོན་དུ་ད་ལྟ་རོང་སྟོན་གྱི་ངོ་བོ་ལ། འདི་ག་ཟེར་ན་ཚད་མེད་བཞིའི་ཀུན་ནས་བསླངས་ཀྱི་ལུས་ངག་གི་ལས་གཉིས་ཡོད་རེད་ཟེར། ད་དེ་གཉིས་ལུས་ངག་གི་ལས་གཉིས་ལ་ཡང་བྱམས་པ་ད་བྱམས་པ་ལ་སོགས་པ་མིང་བཏགས་དགོས། དཔེར་ན་བྱམས་པ་ཚད་མེད་ལ་ཆ་བཞག་པ་ཡིན་ན་བྱམས་པའི་གི་ཀུན་ནས་བསླངས་པའི་ལུས་ངག་གི་ལས་ཡོད་རེད། འདི་ལ་ཡང་མིང་ཁོའི་ལུགས་བྱམས་པའི་གི་ཀུན་སློང་དེ་ནས་བྱུང་བ་ཡིན་སོང་དུས་ཁོ་ལ་ཡང་བྱམས་པ་ཟེར་མིང་བཏགས་དགོས་རེད་ཟེར། འདི་གཟུགས་ཀྱི་ངོ་བོ་རེད་ཟེར། འདི་གཟུགས་ཀྱི་ངོ་བོ་ཡིན་སོང་དུས་ཁོའི་དམིགས་པ་མ་རེད་ཟེར། དམིགས་པ་མ་རེད་དེ། དམིགས་པ་མ་ཡིན་པའི་རྒྱུ་མཚན་གྱིས་ཁོ་ལ་དམིགས་ཀྱི་མ་རེད་ཟེར། དམིགས་ཀྱི་མེད་པའི་རྒྱུ་མཚན་གྱིས་ཁོ་ལ་མི་དམིགས་པ་ཟེར་བཞག་ཡོང་གི་ཡོད་རེད་ཟེར། ད་ཉོན་མོངས་ཟེར། ཉོན་མོངས་ཟད་ཕྱིར་དང་ཟེར་ཏེ། ཉོན་མོངས་ཟད་ཕྱིར་དང་། ད་ཉོན་མོངས་པ་དེ་དཔེ་ཆ་བཞག་ན་ཉོན་མོངས་པ་དེ་ག་རེ་རེད་ཟེར་ན། ད་ས་བརྒྱད་པ་ཡན་ཆོད་ལ་ག་རེ་རེད་ཟེར་ན་ཉོན་མོངས་པ་འདྲ་བོ་དེ། ཉོན་མོངས་པ་དེ་ག་རེ་ཟེར་ན་དམིགས་པ་རེད་ཟེར་བ་རེད། ཡིན་ན་ཡང་ཉོན་མོངས་པ་དེ་ཟད་སོང་བ་རེད་ཟེར། ཟད་པ་ཡིན་སོང་དུས་ག་རེ་ཁོ་ལ་མི་དམིགས་པ་ཟེར་ལབ་དགོས་པ་རེད་ཟེར་བ་རེད། འོ་ཉོན་མོངས་པ་དེ་དམིགས་པ་གོང་དེ། ག་རེ་ཟེར་ན། དམིགས་པ་མ་ཡིན་པ་རྒྱུ་མཚན་གྱིས་ལས་གཉིས་དེ་དམིགས་པ་དང་ལས་གཉིས་དེ་གཟུགས་ཀྱི་ངོ་བོ་རེད། དེ་གཉིས་དེ་དམིགས་པ་མ་ཡིན་པ་རྒྱུ་མཚན་གྱིས་ཁོ་ལ་མི་དམིགས་པ་ཟེར་ལབ་དགོས་པ་རེད། ཉོན་མོངས་པ་ཚོ་དམིགས་པ་ཡིན་ན་ཡང་ཁོ་ཟད་པའི་ཕྱིར་ན་ཨ་ནི་བྱམས་པ་དང་དམིགས་པ་མེད་པ་ཡིན། དམིགས་པ་མེད་ཟེར་ལབ་དགོས་པ་རེད་ཟེར་བ་རེད། འོ་དེའི་སྒོ་ནས་དང་པོ་དེ་རེད་ད། ཡ་ད་འདི་ཏིས་འགྲོ་བཞག་ན། འདི་ས་བཅད་དེ་བཞག་ཡ་དེ་ལས། གཉིས་བྱས། ཡ་ད་ཏིས་འགྲོ་བཞག་པ། དེ་དག་གཡོ་དང་མི་གཡོ་དང་། ཆགས་པས་རོ་མྱོང་མིན་ཞེས་བྱ། བྱང་ཆུབ་སེམས་དཔའ་མི་གཡོ་བ། ཆགས་དང་བྲལ་བར་རབ་ཏུ་གནས་ཟེར་དེ་རེད། ད་འདི་ལ་དབྱེ་བ་ལ་བཞི། རྟེན་གྱི་སྒོ་ནས་དབྱེ་བ། མཆོག་དམན་གྱི་སྒོ་ནས་དབྱེ་བ། རྒྱུ་འབྲས་བྱས་སྐྱོན་ཡོན་གྱི་སྒོ་ནས་དབྱེ་བ་ཟེར་བ། རྒྱུ་འབྲས་རྟགས་གསུམ་གྱི་སྒོ་ནས་དབྱེ་བ། སྐྱོན་ཡོན་སྒོ་ནས་དབྱེ་བ་བཅས་ཡོད་པའི་ནང་ནས་དང་པོ་རྟེན་གྱི་སྒོ་ནས་དབྱེ་བ་ཟེར་དེ་རེད། ད་ཚད་མེད་བཞི་པོ་དེ་དག་མི་མཐུན་ཕྱོགས་ཀྱི་གཡོ་བ་དང་མི་གཡོ་བ་གཉིས་བྱས། ཨ་ནི་གཡོ་བ་དང་མི་གཡོ་བ་དེ་གཉིས་བྱས་རེད་བ། གཡོ་བ་དང་མི་གཡོ་བ་གཉིས་བྱས། ཆགས་པས་རོ་མྱོང་བ། བསམ་གཏན་གྱི་བདེ་བ་ལ་ཆགས་པས་རོ་མྱོང་བ་དང་ནི། རོ་མྱོང་བ་ཉོན་མོངས་ཅན་དང་རོ་མི་མྱོང་བ་ཉོན་མོངས་ཅན་མ་ཡིན་པ་གཉིས་བྱས། དབྱེ་བ་དེ་རེད་བ། ཨ་ནི་ད་གཉིས་བྱས་ཡོད་རེད། དེའི་ནང་ནས་བྱང་ཆུབ་སེམས་དཔའ་དེ་མི་གཡོ་བ། བདེ་བ་ལ་རོ་མི་མྱོང་བ་ཡིན་སོང་སྟེ་ཆགས་པ་དང་བྲལ་བར་རབ་ཏུ་གནས་པ་རེད་གསུངས་རེད། དེའི་སྒོ་ནས་དང་པོ་ག་རེ་ཟེར་ན་རྟེན་གྱི་སྒོ་ནས་དབྱེ་བ་བྱས། གཉིས་པ་མཆོག་དམན་གྱི་སྒོ་ནས་དབྱེ་བར་བཤད་པ་ལ། མཉམ་གཞག་ངོ་བོ་ཉིད་མིན་ཆུང་། འབྲིང་དང་དམན་པའི་ས་པ་དང་། བསམ་པ་དམན་དང་ང་རྒྱལ་བཅས། གང་ཡིན་དེ་མིན་ལྷག་གཞན་ཉིད་ལྷག་ཟེར་དེ་རེད། ད་མཉམ་གཞག་ངོ་བོ་ཉིད་མ་ཡིན་པ་ཟེར་དེ་ནི་མདོ་ཁམས་པ་དེ་རེད། མདོ་ཁམས་ཀྱི་ཚད་མེད་བཞི་ལྟ་བུ་ཅིག་ཨ་ནི་མདོ་ཁམས་ཀྱི་ཚད་མེད། མཉམ་གཞག་ངོ་བོ་ཉིད་མ་ཡིན་པ་དེ་མདོ་ཁམས་ཀྱི་ཚད་མེད་བཞི་ལྟ་བུ་བྱས། ད་དེའི་སྐབས་སུ་མཉམ་གཞག་ངོ་བོ་མ་ཡིན་པ་དེ་ག་རེ་རེད་ཟེར་ལབ་དུས་ག་ལ་ཡ། མདོ་ཁམས་ཀྱི་ཚད་མེད་བཞི་དེ། འདིའི་སྐབས་སུ་རོང་སྟོན་གྱི་འགྲེལ་པའི་ནང་ལོགས་ལ་ཡང་མང་པོ་ཅིག་ཆད་དེ་བཞག་འདི་འགྲེལ་པ་ཁོ་རང་ཆད་དེ་བཞག་མཉམ་གཞག་གི་ངོ་བོ་ཉིད་མ་ཡིན་པ། ཨ་ནི། འདི་མཉམ་གཞག་གི་ངོ་བོ་མིན་པ། དཔེར་ན་ཁམས་གོང་མའི་གི་ཚད་མེད་ལ་ལྟོས་ནས་རེད་བ། ག་རེ་བཞག་རེད་ཟེར་ན། མཉམ་པར་གཞག་པའི་ངོ་བོ་ཉིད་མ་ཡིན་པ་མདོ་ཁམས་ཀྱི་ད་ལྟ་དེ་ཚད་མེད་དེ་ག་རེ་ཟེར་ན་དམན་པ་རེད་གསུངས་རེད། མཉམ་གཞག་གི་ངོ་བོ་ཉིད་མ་ཡིན་པ་དེ་དམན་པ་བྱས། མཉམ་གཞག་ངོ་བོ་ཉིད་མེད་པ་དེ་དམན་པ་བྱས། དེ་ནང་བཞིན་གྱི་ཆུང་དང་འབྲིང་པོ་ཟེར་མཉམ་པར་བཞག་པ་ཡིན་ན་ཡང་ཆེན་པོ་ལ་ལྟོས་ནས་རེད་བ། མཉམ་པར་བཞག་པ་ཡིན་ན་དཔེར་ན་འདི་ལྟ་བུ་རེད། བསམ་གཏན་དེ་ཚོ་རེད། བསམ་གཏན་དེ་ཚོ་དང་བསམ་གཟུགས་དེ་ཚོ་རེད། དེ་ཚོ་མཉམ་པར་བཞག་པ་ཡིན་ན་ཡང་ཟེར་རེད། ཨ་ནི་ག་རེ་རེད་ཟེར་ན། ཡ། དེ་ལས་ཆེ་དེ་ཚོ་གོང་མ་དེ་ཚོ་ལ་ལྟོས་ཡོང་དུས་ག་ལ་ཡ། ཨ་ནི་ག་རེ་རེད་ཟེར་ན། ཨ་ནི་ཁོ་ཆུང་ཆུང་དང་འབྲིང་གི་དེ་ཚོ་དམན་པ་རེད་ཟེར་རེད། ཁོ་མཉམ་པར་བཞག་པ་ཡིན་ན་ཡང་བསམ་གཟུགས་དེ་ཚོ་ཨ་ནི་ཆུང་ཆུང་དང་ནི་འབྲིང་པོ། ཆུང་ཆུང་དང་འབྲིང་པོ་རེད། ད་དེ་ཚོ་ཡ་ཆེན་པོ་ལ་ལྟོས་ནས་ཁོ་དམན་པ་ཆགས་ཡོང་གི་རེད་ཟེར་རེད། དེ་ནི་དམན་པའི་བསམ་པ་དང་ཟེར་མོས་སྤྱོད་རེད། ད་གོང་མ་ལ་དེ་ནི་དམན་པ་ཟེར་བཞག་ཡ་རེད། དམན་པའི་བསམ་པ་དང་ཟེར་མོས་སྤྱོད་ཀྱི་བྱེད། བསམ་པ་དམན་པ་ཟེར་དང་ཟེར་མོས་སྤྱོད་ཀྱི་གནས་སྐབས་ཀྱི་ཚད་མེད་བཞི། ད་མདོར་ན་བསམ་པ་དམན་དང་ཟེར་དེ་ཉན་རང་གི་ཚད་མེད་བཞི། ཨ་ནི་ང་རྒྱལ་དང་བཅས་པ་ཟེར་དེ་ས་བདུན་པ་མན་ཆད་ཀྱི་ཚད་མེད་བཞི། འོ་གང་ཡིན་པ་དེ་དམན་ཟེར་དེ་དམན་པ་རེད་ཟེར། ད་གཞན་ལྷག་པ་གཉིས་ཟེར་དེ་ལས་ཀྱི་ལྡོག་ཕྱོགས་དེ། ལྡོག་ཕྱོགས་བྱང་ཆུབ་སེམས་དཔའ་དེ་ཚོ་ད་དཔེར་ན་ཡོད་རེད་བ། བསམ་གཏན་ལ་ལྟོས་ནས་ཁོའི་དེ་ལས་ཀྱང་ཡང་འགངས་ཆེ་ཡོད་རེད། དཔེར་ན་མོས་སྤྱོད་ལ་ལྟོས་ཡོང་སྐབས་སུ་མོས་སྤྱོད་ལས་ཀྱང་མཐོ་བ་ས་དང་པོ་དེ་ཚོ་ཡོད་རེད། ས་དང་པོ་གཉིས་པ་གསུམ་པ་དེ་ཚོ་ཡོད་རེད། ཨ་ནི་ས་བདུན་པ་དེ་ཚོ་ལ་ལྟོས་ཡོང་དུས་ག་ལ་ས་བརྒྱད་པ་དགུ་པ་དེ་ཚོ་ཡོད་རེད། ད་དེ་ལ་ལྟོས་མཐོ་བ་ཡོད་རེད་བ། དེ་གང་གང་དེ་ཚོ་རེད། གང་ལྟར་འདི་རེད། དམན་པ་དང་། འབྲིང་བ་དང་དམན་པའི་བསམ་པ་དང་དམན་པའི་བསམ་པ་ཟེར་རེད། མོས་སྤྱོད་བྱེད་གང་ལ་ལྟོས་ནས་ཁོ་དམན་པ་རེད། དམན་པའི་བསམ་པ་ཆགས་རེད། ཨ་ནི་བསམ་པ་དམན་པ་ཟེར་ན་ཉན་རང་གི་བསམ་པ་རེད། ཐེག་ཆེན་ལ་ལྟོས་ནས་ཁོ་དམན་པ་རེད། ཁོའི་ཚད་མེད་བཞི་དེ་ཡོག་ཆུང་བ་རེད་ལབ་ཀྱི་རེད། ཨ་ནི་ང་རྒྱལ་དང་བཅས་པ་ཟེར་རེད། ས་བདུན་པ་མན་ཆད་རེད། དེ་ས་བརྒྱད་པ་དེ་ཚོ་ལ་བརྟེན་ནས་ཁོ་སྐྱོ་བ་ཆགས་ཡོང་རེད། འོ་དེ་ཡིན་སོང་དེ་གང་ཡིན་པ་དེ་འདི་དེ་ཚོའི་སྐབས་ཀྱི་དམན་པའི་བསམ་པ་མོས་སྤྱོད་ཀྱི་གནས་སྐབས་སུ་ཚད་མེད་བཞི། བསམ་པ་དམན་པ་ཉན་རང་གི་ཚད་མེད་བཞི། ང་རྒྱལ་དང་བཅས་པ་ས་བདུན་པའི་གི་ཚད་མེད་བཞི་དེ་ཚོ་དམན་པ་རེད། ད་དེ་ཡི་ལྡོག་ཕྱོགས་དེ་ཚོ་ག་རེ་ཟེར་ན་གཞི་ཉིད་ལྷག་ཟེར་དེ་རེད། གཉིས་པ་མཆོག་མིན་ཟེར་དེ་ད་རྒྱུ་འབྲས་ཟེར་དེ་རེད། གསུམ་པ། ཚངས་པ་གནས་པ། ཚངས་པའི་གནས་པའི་གནས་པ་ཡི། བློ་དང་བློ་ལྡན་རྟག་ཏུ་གདོལ་པར་སྐྱེ། དེ་ནི་ཚོགས་རྣམས་རྫོགས་བྱེད་ཅིང་། བསམ་གཏན་དག་ཀྱང་སྨིན་རྣམ་སྨིན་བྱེད། ཀུན་ཏུ་ཚངས་དང་མི་བྲལ་བ། དེ་ཡི་མི་མཐུན་ཕྱོགས་དང་བྲལ། བག་མེད་གྱུར་ཀྱང་དེ་ཡི་རྐྱེན། མི་ཟད་པས་ནི་མི་འགྱུར་རོ། ད་ཚངས་པའི་གནས་པ་བསམ་གཏན་བཞི་འདི་ཚོ་ལ། ཚངས་པའི་གནས་པ་བསམ་གཏན་ཚད་མེད་བཞི་ལ་གནས་པ་ཡིས། བློ་ལྡན་དེ་ཚོ་རྟག་ཏུ་གདོལ་པ་རུ་སྐྱེ། སྐྱེས་ནས་དེ་ནི་ཚོགས་རྣམས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྣམས་རྫོགས་པར་བྱེད་ཀྱི་རེད། ཚོགས་རྫོགས་ནས་བསམ་གཏན་དག་ཀྱང་སྨིན་པར་བྱེད་ཀྱི་རེད་ཟེར། ད་དེ་འདྲ་ཡིན་དུས་དེ་འདྲ་བྱས་པ་ཡིན་ན་ཡང་། ཀུན་ཏུ་ཚངས་པ་གནས་ཚད་མེད་བཞི་དང་མི་འབྲལ་བ། དེའི་མི་མཐུན་ཕྱོགས་དང་བྲལ་བ། དེ་ཚོ་བག་མེད་གྱུར་པ་ཡིན་ན་མཚམས་མཚམས་བག་མེད་གྱུར་པ་ཡིན་ཀྱང་དེ་ཡི་སྐྱེ་ཡ་གི་ད་ལྟ་མི་མཐུན་ཕྱོགས་སྐྱེ་ཡ་གི་རྐྱེན་དེ། དེ་ཡི་རྐྱེན་མི་མཐུན་ཕྱོགས། མི་མཐུན་ཕྱོགས། ད་དེ་སྐྱེ་ཡ་གི་དེ་ཡི་རྐྱེན་མི་མཐུན་ཕྱོགས་དེ་ཚོ་མི་ཟད་པས་ཀྱང་མི་ཟད་པ་མངོན་དུ་གྱུར་པ་ཡིན་ན་ཡང་ཁོས་ཁོ་རང་མི་འགྱུར་རོ་ཟེར་ཉམས་ཀྱི་མ་རེད་ཟེར། ད་ཁོ་སྐྱེ་ཡ་གི་དཔེར་ན་ང་རང་ཚོ་འདོད་ཆགས་ཀྱི་རྐྱེན་ཨ་ནི་ཡུལ་ཡིད་དུ་འོང་བ་འདྲ་བོ་ཅིག་མངོན་དུ་གྱུར་པ་ཡིན་ན་ཡང་འདོད་ཆགས་སྐྱེས་བྱས་ནས་སེམས་ཉམས་ཀྱི་མ་རེད་ཟེར་སྐད་ཆ་རོ་རེད། ད་ཚངས་པ་གནས་པ་ཀུན་ཏུ་མི་བྲལ་བ་དེ་ཡི་མི་མཐུན་ཕྱོགས་དང་བྲལ་བ་རེད། བག་མེད་པར་གྱུར་པས་ཀྱང་དེ་ཡི་མི་མཐུན་ཕྱོགས་སྐྱེ་ཡ་གི་རྐྱེན་མི་ཟད་པ་མངོན་དུ་གྱུར་པ་ཡིན་ན་ཡང་ཁོ་ཉམས་ཀྱི་མ་རེད། མི་འགྱུར་རོ་ཟེར་དེ་རེད། དེའི་སྒོ་ནས་ས་བཅད་གསུམ་པ་དེ་རེད། ཡ་ད་དེ་བཞག་ན། མི་ཟད་པས་ཀྱང་མི་འགྱུར་རོ་ཟེར་ཏེ།